ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་18ཉིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་མི་གི་སྔོན་འགྲོའི་འོས་འདེམས་བྱེད་ཀྱི་ཡོད་དུས། བོད་མིའི་སྤྱི་ཚོགས་ཁྲོད་དུ་ད་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་ཚོས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་དང་ལས་འཆར་སོགས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཀྱང་སྲིད་སྐྱོང་འོས་མི་ལ་བཞེངས་མཁན་མི་ལྔ་ཡོད་པ་ཚང་མ་གཅིག་མཚུངས་ཀྱིས་ཆུ་ཚོད་སྐར་མ་45གི་རིང་ལ་འོས་ཤོག་འཕེན་མཁན་མི་མང་གིས་ཐད་ཀར་བཏོན་པའི་དྲི་བ་ལ་ལན་འདེབས་ཀྱི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། དེ་རིང་ང་ཚོ་ལེ་ཚན་འདིའི་ནང་སྲིད་སྐྱོང་འོས་མི་ལ་བཞེངས་མཁན་བཀྲ་ཤིས་དབང་འདུས་ལགས་གདན་འདྲེན་བྱས་ཡོད། དེ་རིང་བཀྲ་ཤིས་དབང་འདུས་ལགས་སི་ཀའེ་པི་བརྒྱུད་ལམ་བརྒྱུད་ནས་ང་ཚོ་ལས་རིམ་ནང་ཕེབས་པ་ལ་བཀའ་དྲིན་ཆེ། ཨོ། བཀྲ་ཤིས་བདེ་ལེགས། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཟིགས་མཁན་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་དབང་འདུས་ལགས། འདི་བ་གསལ་བཤད་བྱེད་དགོས་པ་ཅིག་ལ། ད་མི་མང་གིས་ཐད་ཀར་བཏོན་པའི་དྲི་བ་དེ་ལ་སྐར་མ་2གི་ནང་ལན་འདེབས་རྒྱུ་དང་། ཡང་འཕྲོས་དོན་གྱི་དྲི་བ་ལ་ཅིག་སྐར་མ་1གི་ནང་ལན་འདེབས་ཐུབ་ཡ་ལ་འབད་བརྩོན་གནང་རོགས་གནང་། ཨ་ནི་མི་མང་གིས་ཐད་ཀར་བཏོན་པའི་དྲི་བ་དེ་ལན་འདེབས་མ་ཞུས་པའི་སྔོན་ན། ཐོག་མར་ཡིན་ན་ཁྱེད་རང་རང་ཉིད་ངོ་སྤྲོད་ཅིག་དང་མཉམ་དུ། ད་ཁྱེད་རང་ད་ཚང་སྲིད་སྐྱོང་གི་འོས་མི་ལ་བཞེངས་དགོས་པ་གི་རྒྱུ་མཚན་དང་དམིགས་ཡུལ་དེ་སྐར་མ་3གི་ནང་ཚུད་ན་ཅིག་གསུང་རོགས་ཞུ། ལགས། ད་ད་ལྟ་ང་ཨ་ནི་1972ལོ་ལ་ཡ་སྦེལ་ཀོབ་གཞིས་ཆགས་ལ་ཡ་སྐྱེས་བྱས། ཨ་ནི་སྦེལ་ཀོབ་གཞིས་ཆགས་ཉི་མའི་སློབ་གྲྭ་ལ་ཡ་འདུག་འགྲིམས། ཨ་ནི་འདིའི་རྗེས་ལ་ཡ་འཛིན་གྲྭ་11་12མ་སུ་རི་གཏན་སློབ་བྱས། ཨ་ནི་མཐོ་རིམ་སློབ་གྲྭ་དེ་སྦེང་ལོར་དང་མའི་སོར་འདུག་བྱས་1995ལོར་འདུག་སློབ་གྲྭ་ཐོན་སོང་། ཨ་ནི་དེ་ནས་བྱས་ནས་ཨ་ནི་རྡ་རམ་ས་ལ་ཡར་ཕྱིན་བྱས། དེ་ནས་ཨ་ནི་ཐོག་མར་ཚོགས་དྲུང་ལས་ཁུངས་རྩིས་པ་བྱས། དེ་ནས་99ལོ་ལ་ཡ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་རྩིས་པ། 2001ལོ་ལ་ཡ་ལྷོ་ཨ་ཧྥི་རི་ཀ་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ། 2006ལོ་ལ་ཡ་ཨ་ནི་སྦེལ་ཀོབ་གཞིས་ཆགས་གསར་པ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན། 2007ལོ་ལ་ཡ་སྦེང་ལོར་ལྷོ་སྤྱི་བྱས། 2008ལོ་ལ་ཡ་སྦེལ་ཀོབ་ལུགས་བདེ་གཉིས་ཀྱི་གཞིས་ཆགས་གསར་པ་རྙིང་པ་གཉིས་ཀྱི་ས་གནས་འགོ་འཛིན་གཅིག་ལྕོགས་བྱས་པ་ཡིན། 2009ལོ་ལ་ཡ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བྱས། དེ་ནས་2010ནས་ལོ་མཇུག་ནས་བཞིན་ད་ད་ལྟ་བར་དུ་ལོ་5ཟ་མ་ཟིན་ཅིག་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཞིན་ད་ད་ལྟའི་ཆ་ལ་ད་ལོ་20རིང་ལ་ཡ་རྡ་རམ་ས་ལ་ལོ་1བསྡད་པ་མ་གཏོགས་གཞན་པ་ལོ་19དེ་ནི་ཕྱི་ལོགས་རྐྱང་རྐྱང་འདུག་བཞིན་བོད་པའི་སྤྱི་ཚོགས་ཞབས་ཕྱི་ཞུ་འདུག་སླེབས་བསྡད་པ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ཁྱེད་རང་སྲིད་སྐྱོང་ལ་བཞེངས་དགོས་ཡ་གི་དེ་རྒྱུ་མཚན་ཅིག་གསུང་རོགས། ད་དེ་རིང་འདི་སྲིད་སྐྱོང་ལངས་དགོས་རྒྱུ་མཚན་འདི་སྤྱི་བཏང་ད་དོན་ཚན་ལངས་དགོས་རྒྱུ་མཚན་གསུམ་དང་ཨ་ནི་ལས་འཆར་དོན་ཚན་བཞི་བཞིན་འདུག་སེ་ལངས་པ་ཡིན། དོན་ཚན་དང་པོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་དབུ་ཁྲིད་འོག་ལ་ཡ་ཨ་ནི་སྲིད་སྐྱོང་གི་འགན་འཁྱེར་བའི་ཐོག་ནས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་དོན་བདེན་མཐའ་གསལ་ཐབས་འབད་བརྩོན་བྱས་པ་བྱུང་བ་ཡིན་ན་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། དོན་ཚན་གཉིས་པ་དེ་ཨ་ནི་བར་ལམ་ཞིག་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་སེམས་ཁུར་ཡོད་མཁན་ཁག་ཅིག་གིས་ང་ལ་ཡ་སྲིད་སྐྱོང་ལངས་དགོས་པའི་རེ་འདུན་བཏོན་པ་བཞིན། ང་རང་ཡིན་པ་ཡིན་ན་ད་ཅིག་ལོ་20རིང་ལ་ཨ་ནི་ཅིག་དཔལ་འབྱོར་དང་ཕྱི་འབྲེལ་འཛིན་སྐྱོང་ནང་ལ་ཡ་ཉམས་མྱོང་ཡོད་པར་བརྟེན་ད་ཆ་གདེང་ཚོད་སྤོབས་པ་ཡོད་ཐོག་ནས་སྲིད་སྐྱོང་ལ་ལངས་ཀྱི་ཡོད། དོན་ཚན་གསུམ་པ་དེ་ང་ཚོ་སྐྱབས་བཅོལ་ནང་སླེབས་དགོས་དོན་གཙོ་བོ་དེ་བོད་ལ་ཡ་ཆབ་སྲིད་དཀའ་ངལ་བྱུང་སླེབས་བསྡད་པ་རེད། དེ་འདྲ་སོང་ཙང་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དེ་ང་ཚོའི་ད་སྐྱབས་བཅོལ་གནས་ཚད་རིང་ལ་ཡ་ལས་དོན་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། བོད་དོན་བདེན་མཐའ་དེ་འདྲ་སོང་ཙང་བོད་དོན་བདེན་མཐའ་གསལ་ཐབས་ལ་ཡང་ང་ཚོ་ཨ་ནི་མཐོང་ཐུབ་དགོས་པའི་དོན་གནད་བཞི་འདུག་མཐོང་ཟེར་མཁན་དེ་ཨིན་ཇི་ཚིག་ཅིག་དང་སིན་ཟེར་མཁན་དེ་Sustainability, Education, Economy, Negotiations། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་ཨ་ནི་འཕྲལ་ཕུགས་རྒྱང་གསུམ་ཐོག་ལ་ང་ཚོ་ལས་འཆར་སྒྲིག་དགོས་འདུག་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ལམ་ཡག་ཤོས་དེ་གྲོས་མོལ་ཆགས་ཀྱི་འདུག་ཨ་ནི་གྲོས་མོལ་གྱི་ལམ་ནས་ང་ཚོ་སེལ་ཐབས་འབད་བརྩོན་བྱེད་དགོས་འདུག་གྲོས་མོལ་བྱེད་མཁན་དེ་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་དེ་བོད་མི་སྒྲིག་འཛུགས་དེ་རྒྱུན་གནས་ཐུབ་པ་ཅིག་དང་སྲ་བརྟན་ཐུབ་པ་ཅིག་བཟོ་དགོས་འདུག་བོད་མི་སྒྲིག་འཛུགས་དེ་སྲ་བརྟན་ཐུབ་པ་ཅིག་བཟོས་པ་ལ་ཡ་གཞིས་ཆགས་སྲ་བརྟན་དགོས་ཀྱི་ཡོད་རེད། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དེ་རྒྱུན་གནས་ཐུབ་པ་ལ་ཡ་གཞོན་སྐྱེས་ལ་ཤེས་ཡོན་དང་མི་མང་ལ་ཡ་དཔལ་འབྱོར་དགོས་ཀྱི་འདུག་ད་དོན་དག་དེ་ཨ་ནི་རྒྱུ་མཚན་གསུམ་ནི་ཐོག་ནས་ལས་འཆར་བཞི་གི་ཐོག་ནས་ངས་འདུག་སེ་ནས་2016སྲིད་སྐྱོང་ལངས་པ་ཡིན་ཞུ་གི་ཡོད། ལགས་སོ། ད་མི་མང་གི་ཐད་ཀར་བཏོན་པའི་དྲི་བ་དེ་འགོ་འཛུགས་ཀྱི་ཡིན། དྲི་བ་དང་པོ་དེ་ཡིན་ན་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་རབ་རྒྱས་ཟེར་མཁན་ཅིག་གིས་དྲི་བ་བཏོན་ཤག་ཨ་ནི་དྲི་བ་འདི་ལ་གསན་གཟིགས་གནང་མྱོང་གི་རྗེས་ནས་ལན་ཅིག་སྐྱོན་རོགས་ཞུ། མཉམ་འབྲེལ་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་ལ་ཡིན། ཨ་ནི་ད་ལྟ་ངེད་ཀྱི་མཐོང་ཚུལ་ལ་ད་ད་ལྟའི་སྐབས་ལ་ད་ངེད་ཀྱི་རེ་བ་ཆེ་ཤོས་དེ་ད་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ལ་མཐོང་གི་འདུག་ཨ་ནི་ཁོ་རང་གིས་ག་རེ་བྱས་ནས་མཐོང་གི་ལབ་ན་ནི་ཁོ་རང་ལ་དངོས་གནས་ཀྱི་ད་སེམས་ཤུགས་དང་ཨ་ནི་ད་ལྟ་དངོས་སུ་ལག་བསྟར་བྱེད་ཐུབ་ཡས་ཀྱི་དེ་འདྲའི་སྒང་ལ་ད་དམིགས་ཡུལ་དང་འཆར་སྣང་དང་ད་ཅིག་ལས་གཞི་མང་པོ་ཅིག་ངས་མཐོང་སོང་། ཡིན་ན་ཡང་ད་ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ན་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ལ་ག་རེ་ཞུ་ཡས་ལབ་ན་ཨ་ནི་ད་ལྟ་སྲིད་སྐྱོང་ད་ལྟ་ལས་ཐོག་བློ་བཟང་སེང་གེ་ལགས་ཀྱི་ལས་ལྷག་ཨ་ནི་ཁོ་རང་གི་ལས་གཞི་དང་ལས་འགུལ་དང་དམིགས་ཡུལ་ཨ་ནི་མདོར་བསྡུས་ཙམ་ཅིག་ང་དང་མི་མང་ལ་ད་གསལ་བཤད་གནང་རོགས་གནང་ཞུ་ཡས། ལགས། ཨ་ནི་དྲི་བ་བཏང་གནང་མཁན་བསྟན་འཛིན་རབ་རྒྱས་ལགས་ལ་ཡ་ནི་ད་ལྟ་ད་ལྟའི་སྲིད་སྐྱོང་ལངས་བསྡད་མཁན་གྱི་ནི་ང་ཚོ་ཚང་མའི་ནང་ནས་ནི་ང་སྲིད་སྐྱོང་ཡག་ཤོས་འདུག་གསུངས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་རྩ་བའི་རྩིས་ཐང་ད་ལྟ་དེ་ཚོ་གསུངས་པ་ནང་བཞིན་རེད། ངའི་ལས་འཆར་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ནས་ད་ཅིག་ད་ད་ལྟའི་སྲིད་སྐྱོང་དང་བཀའ་ཤག་གནང་དེ་མ་ཡིན་པ་གསར་པ་ག་འདུག་ཟེར་ནས་ཅིག་བཀའ་གནང་ཡོང་དུས་དང་འདི་ད་ཅིག་དོན་ཚན་གཅིག་གཉིས་ཞུས་པ་ཡིན་ན་ནི། གཅིག་འདི་ད་ང་ཚོ་ཆེད་ལས་པ་བསྐྲུན་ཡ་ཐོག་ལ་ཡ། ལྷག་པར་དུ་ད་ལྟ་ཨེམ་ཆི་MBBS་རེད། ཨ་ནི་སོག་ཨེམ་ཆི་BDS་རེད། འདི་ནི་འཕྲུལ་ལས་ནང་ལ་ཨིན་ཇི་ནི་རིང་དེ་ཚོ་ནང་ལ་ཡང་ང་ཚོ་ཕྲུ་གུ་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་པའི་འབད་བརྩོན་བྱེད་དགོས་འདུག་ཨ་ནི་འདི་ག་འདྲས་བྱེད་དགོས་ཟེར་ན་ད་ཅིག་ང་ཚོ་སློབ་ཡོན་འཛིན་གྲྭ་12་རྗེས་ལ་མ་གཏོགས་སྤྲད་ཀྱི་ཡོད་མ་རེད། འདི་ང་ཚོ་ཨ་ནི་འཐུས་ཀ་རྒྱག་ཐུབ་མི་འདུག་ད་གེགས་མ་འོངས་པ་ལ་ཡ་འདི་ང་ཚོ་སློབ་ཡོན་སྤྲད་ནས་འཛུལ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དཔེར་ན་MBBS་དེ་སྨན་པའི་ཞབས་བཀྱག་ཅིག་ལ་ཡ་སྒོར་མོ་འབུམ་50་ཟེར་རེད། དེ་སོང་ཙང་ང་ཚོ་བོད་ཕྲུག་མང་པོ་ཞིག་སློབ་སྦྱོང་ཡོད་རེད་དེ་འདི་ནང་ལ་ཨ་ནི་དཔལ་འབྱོར་མ་འདང་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ནའི་རྒྱ་གར་སྤྱི་ཚོགས་ནང་ལ་ཡ་ག་ཚོད་རྒྱ་གར་གཞུང་དང་མངའ་སྡེ་གཞུང་ཐོབ་ཐང་ཞིག་ག་རེ་ཡོད་ཟེར་ན་ཨ་ནི་ཕ་མ་ཉམ་ཆུང་གི་ཕྲུ་གུ་སློབ་སྦྱོང་ཡོད་མཁན་ཚོ་ལ་ཡ་དམིགས་བསལ་ཡིག་ཚད་དང་ཡིག་རྒྱུགས་བཏང་བྱས་ནས་ནི་ཡང་འཛུལ་ཞུགས་བྱེད་ཡ་ཅིག་ཡོད་རེད། འདི་ནང་མཉམ་ཞུགས་བྱེད་དགོས་འདུག་འདི་ག་འདྲས་བྱེད་དགོས་ཟེར་ན་འཛིན་གྲྭ་10་པ་ཐོན་པའི་རྗེས་ལ་ཡ་འཛིན་གྲྭ་11་12་ལོ་གཉིས་རིང་ལ་སློབ་ཡོན་སྤྲད་བྱས་ནས་སློབ་གྲྭ་ཚད་ལྡན་པ་ནང་བཏང་བྱས་ནས་སློབ་གྲྭ་དེ་ཡང་སློབ་གྲྭ་དེ་ཚོའི་ནང་ལ་ཨ་ནི་ཅིག་ལོ་གཉིས་རིང་ལ་ཡ་ཨ་ནི་ཡིག་རྒྱུགས་དེ་ཚོ་དཔེར་ན་རྒྱ་གར་རྒྱལ་ཡོངས་ཀྱི་PMT་རེད། མངའ་སྡེ་གི་ད་ལྟ་ཀར་ནཱ་ཊ་ཀ་ཡིན་པ་ན་CET་དེ་འདྲས་ལ་ཡ་ཨ་ནི་ཐོག་ལ་ཡ་ཀོ་ཆིང་དང་ཟབ་སྦྱོང་སྤྲད་མཁན་གྱི་སློབ་གྲྭ་དེ་ཚོའི་ནང་བཏང་ནས་ཨ་ནི་མཉམ་ཞུགས་བྱས་པ་ཡིན་ན་ང་ཚོ་ཕྲུ་གུ་མང་པོ་ཅིག་ལ་ཡ་ང་ཚོ་ས་མིག་ཐོབ་ཐུབ་ས་རེད། སྔོན་མ་ང་འཛིན་གྲྭ་སྦེལ་ཀོབ་ས་གནས་འགོ་འཛིན་བྱས་པའི་སྐབས་ལ་ཡ་དེ་ཟབ་སྦྱོང་དེ་འདྲ་གོ་སྒྲིག་བྱས་མྱོང་། ཡིན་ནའི་ང་རང་སྐབས་དེ་དུས་ཀྱི་ཟླ་བ་གཅིག་ཟླ་བ་གཅིག་མ་གཏོགས་དུས་ཚོད་དེ་ཡོད་མ་རེད། འཛིན་གྲྭ་12་ཡིག་ཚད་ཚར་བ་ནས་བྱས་ནས་CET་ཡིག་ཚད་མ་བཏང་བར་དུ་ལ་ཡ་དེ་བར་ལ་ཟླ་བ་གཅིག་དེ་ཟབ་སྦྱོང་སྤྲད་ང་ཚོ་བོད་པའི་ཕྲུ་གུར་MBBS་རག་སོང་། BDS་སོགས་ག་ཅིག་རག་སོང་། ཨ་ནི་ཅིག་ཨིན་ཇི་ནི་རིང་ད་ལྟ་འཕྲུལ་ལས་ནང་ལ་རག་སོང་། བྱས་ཙང་མ་འོངས་པ་ལ་ཡ་ཨ་ནི་འཛིན་གྲྭ་10་པ་ཐོན་པ་དང་འཛིན་གྲྭ་11་12་དེ་འདྲ་ང་ཚོ་ཕྲུ་གུ་རྩེ་ཕུད་ཕྲུ་གུ་དེ་50་60་དེ་འདྲ་ཨ་ནི་རྒྱ་གར་སློབ་གྲྭ་ཚད་ལྡན་པ་ནང་བཏང་བྱས་ནས་ཨ་ནི་ལོ་གཉིས་ལ་ཟབ་སྦྱོང་རག་པ་ཡིན་ན་ཨ་ནི་ཕྲུ་གུ་50་བཏང་བ་ཡིན་ན་ཕྲུ་གུ་40་མ་བྱུང་ནས་30་100%་ང་ཚོས་ཨ་ནི་དེ་MBBS་སྨན་པའི་ཞབས་བཀྱག་ཡིན་ནའི་རེད། BDS་སོགས་སྨན་པའི་ཞབས་བཀྱག་ཡིན་ནའི་རེད། ཨིན་ཇི་ནི་རིང་འཕྲུལ་ལས་ཀྱི་ཞབས་བཀྱག་དེ་ཚོ་ཐོབ་ཐུབ་ས་རེད་ཟེར་ནས་ཨ་ནི་དེ་གདེང་ཚོད་ཡོད། དེ་འདྲ་སོང་ཙང་མ་འོངས་པ་དེ་ལས་འཆར་གསར་བ་སྟོན་གྱི་ཡིན་ཞུ། ལགས་སོ། ད་ལྟ་ཁྱེད་རང་གི་ལས་འཆར་གསར་བ་དེ་ད་ཆེད་ལས་པ་དང་ཅིག་སློབ་གྲྭ་ཆེན་མོ་འགྲོ་ཡ་སྒང་ནས་སློབ་སྦྱོང་སྤྲད་ཡ་དེ་རེད། ཡང་ཅིག་ཤེས་ཡོན་སྲིད་བྱུས་ཀྱི་སྒང་ང་སྤྱིར་བཏང་ཅིག་སློབ་གྲྭ་དམའ་རིམ་སློབ་གྲྭ་དུ་བ་ནས་ཅིག་བོད་ཡིག་གི་སྒང་ནས་ཡག་པོ་མི་འདུག་ཟེར་དེ་འདྲའི་གི་ད་མཐོང་ཚུལ་ཅིག་ཡོང་གི་ཡོད་པ་རེད། དེ་ལ་ཁྱེད་རང་དམིགས་བསལ་གྱི་ཅིག་ལས་འཆར་ག་རེ་ཡོད་ན། ད་འདི་ད་ལྟ་ཤེས་ཡོན་སྲིད་བྱུས་ད་ལྟའི་ཆ་ལ་ཡ་དཀའ་ངལ་ཆེ་ཤོས་ཤིག་ག་རེ་ཟེར་ན་ཤེས་ཡོན་སྲིད་བྱུས་འདི་ཨ་ནི་ཅིག་གི་དགེ་རྒན་ཚད་དང་ལྡན་པ་ཡོད་དགོས་གལ་ཆེན་པོ་ཞིག་ཆགས་འདུག་དགེ་རྒན་ནང་ལ་ད་དགེ་རྒན་ཚོ་ཨ་ནི་ཅིག་ཟབ་སྦྱོང་ཚད་དང་ལྡན་པ་དགོས་ཀྱི་ཡོད། ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་ལྟ་གྲུབ་གཞིར་བཟུང་གི་ཟབ་སྦྱོང་རག་ཐུབ་པ་དགོས་ཀྱི་ཡོད། ད་འདི་མ་རག་པར་བརྟེན་ནས་ད་ལྟའི་ཆ་ལ་ཨ་ནི་ཤེས་ཡོན་སྲིད་བྱུས་ནང་གོམ་པ་རྒྱག་མ་ཐུབ་པའི་དཀའ་ངལ་ཅིག་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་སློབ་གྲྭ་ཚགས་ཚུད་པོ་ཡོང་མ་ཡོང་དགེ་རྒན་ཚད་དང་ལྡན་པ་ཡོད་དང་མེད་སྐད་ཆ་རེད། བྱས་ན་དགེ་རྒན་ཨ་ནི་ཅིག་གི་དེ་མཐུན་འགྱུར་དེ་མེད་དུ་མི་རུང་བ་ཆགས་འདུག་ད་ལྟའི་ཆ་ལ་ད་སློབ་གྲྭ་མང་པོ་ཞིག་ནང་ལ་དགེ་རྒན་མེད་པའི་དཀའ་ངལ་དང་པོ། དགེ་རྒན་ཡག་སྡུག་སྐད་ཆ་མ་རེད། དགེ་རྒན་ཁོ་རང་མེད་པའི་དཀའ་ངལ། ལྷག་པར་དུ་ད་ལྟ་བོད་སློབ་འཛིན་ཚོགས་ཚོ། བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་CST་སློབ་གྲྭ་མང་པོ་ཞིག་ནང་ལ་ད་དགེ་རྒན་ཁོ་རང་མི་འདུག་དེང་སང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདུག་དེ་འདྲ་སོང་ཙང་མ་འོངས་པར་དགེ་རྒན་ཚད་ལྡན་པ་དང་། དགེ་རྒན་གྱི་མཐུན་འགྱུར་དེ་མེད་དུ་མི་རུང་ཆགས་དེ་ཚོ་བསྐྲུན་དགོས་འདུག་ཞུ་ཡ་ཡིན། ལགས་སོ། ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པེ་ནས་ཚེ་བརྟན་བཀྲ་ཤིས་ཟེར་མཁན་ཅིག་གིས་དྲི་བ་ཞིག་དྲིས་ཀྱི་འདུག་འདི་ཅིག་གསན་རོགས་ཞུ། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁོ་རང་འདུག་བྱས་ནས་སྲིད་སྐྱོང་ནང་ལ་ཡ་བཞེངས་ཡག་གི་སྤོབས་པ་དེ་བྱུང་བ་དེ་ལ་ཡ་ཞེ་དྲག་གི་དགའ་ཚོར་ཆེན་པོ་བྱུང་། དེ་ཡིན་ཙང་ད་ངའི་དྲི་བ་ད་ག་རང་ཡིན། ཨ་ནི་གལ་སྲིད་ཁྱེད་རང་སྲིད་སྐྱོང་ཆགས་པའི་ཉིན་མོ་དེ་དུས། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ལས་ཁུངས་ཆེ་ཁག་བདུན་ཡོད་པའི་གི་ཨ་ནི་དེ་ཚོའི་ནང་ལོགས་ལ་ཡ་སྔར་མེད་པའི་གི་ཨ་ནི་སྡེ་ཚན་སོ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 འི་ནང་ལོགས་ལ་ཡ་ཨ་ནི་གསར་གཏོད་གནང་ཡག་གི་དགོངས་པ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བཞེས་ཡོད་ན། ཨ་ནི་དེ་འདྲས་ཀྱི་ཐོག་ལ་ཡ་རེ་རེ་ཅིག་ཨ་ནི་ཅིག་གི་དེ་དཔེར་ན་ཆོས་རིག་ཡིན་ན་ཆོས་རིག་འདྲ་བོ་ཅིག་ལ་ཡ་ངས་ཀྱི་དེ་འདྲས་འདྲ་བོ་ཅིག་ཨ་ནི་ཡར་རྒྱས་གཏང་གི་ཡིན་དགོངས་ཡ་ཅིག་དང་། ཨ་ནི་སྔ་མ་དེ་ཞན་ཆ་ཆེ་བ་ཅིག་ག་རེ་བྱུང་ཡོད་ན་ཡང་དེ་འགྲིག་མི་འདུག་གསུང་ཡ་གི་དེ་འདྲས་ཅིག་བྱུང་བ་ཡིན་ན། འདི་ང་ཚོ་ལ་ཡ་ཅིག་ག་རེ་ཟེར། རྒྱ་ཆེའི་མང་ཚོགས་ལ་ཡ་བསམ་བློ་བཏང་ས་གི་གུ་ཡངས་ཆེན་པོ་ཆགས་ཀྱི་འདུག་དེ་ཙང་སྐུ་ངོ་ལ་ཡ་དེའི་ཐོག་ལ་ཡ་བཀའ་ལན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ལགས། ད་སྔར་མེད་པའི་གི་གསར་བ། ད་དཔེར་ན་ད་ལྷན་ཁང་རེ་རེ་བཞིན་འགྲོ་བ་ཡིན་ན་ད་ངས་དེ་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། ཆོས་རིག་ཁྱབ་ཁོངས་ཡིན་པ་ཡིན་ན་ངས་སྤྱིར་བཏང་འདི་ཞུ་གི་ཡོད། ད་ལྟའི་ཆ་ལ་ཡ་ད་དགོན་པ་དེ་ཚོ་རྩ་བའི་སྤྱིར་བཏང་ང་ཚོ་ཆོས་སྡེ་ཁག་དེ་ཚོ་ཅིག་ཚགས་ཚུད་པོ་ཡག་པོ་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་དགོན་པ་མང་པོ་ཞིག་ནང་ལ་ཡ་དགེ་རྒན་ཚད་ལྡན་མེད་པའི་གི་ནི་ལབ་པར་ད་དགེ་རྒན་གྱི་ད་ལྟ་སློབ་ཁྲིད་དགེ་རྒན་མེད་པའི་དཀའ་ངལ་དེ་འདྲ་ཡོང་བསྡད་ཀྱི་འདུག་མང་པོ་ཅིག་ནུབ་ཕྱོགས་ལ་འགྲོ་བཞིན། མ་འོངས་པར་ཁོང་རྣམ་པ་ཚོ་ལ་ཡ་སློབ་ཁྲིད་དགེ་རྒན་ཚོ་ལ་ང་ཚོ་ཡིན་ནི་བོད་གཞུང་གི་ཕོགས་ཡིན་ནའི་རེད། དེ་ནང་བཞིན་གྱི་ཅིག་ཆེ་བསྟོད་ བྱེད་ཡག་གི་ལབ་ལྟོས་གསར་པ་སྟོན་གྱི་ཡིན། ལབ་ལྟོས་གསར་པ་དེ་ནང་བཞིན་གྱི་དཔེར་ན་དཔལ་འབྱོར་སྡེ་ཚན། དཔལ་འབྱོར་ལས་ཁུངས་སྡེ་ཚན་ཡིན་པ་ཡིན་ན་ང་ཚོ་དཔྱ་ཁྲལ་ལག་དེབ་ཐོག་ཡིན་པ་ཡིན་ན་དཔྱ་ཁྲལ་ལག་དེབ་དེ་མ་འོངས་པར་དྲ་རྒྱ་ཐོག་ནས་ང་ཚོ་གི་ཨ་ནི་དངུལ་ཡར་འབུལ་ཡས་དེ་ནི་དྲ་རྒྱ་ཐོག་ནས་འབུལ་ཡས་ཡོད་པ་དེ་འདྲའི་ཐབས་ལམ་གསར་པ་བཟོ་གི་ཡིན། ཨ་ནི་ང་ཚོ་གཞིས་ཆགས་བརྟན་ལྷིང་ཐོག་ཡིན་པ་ཡིན་ན་སུད་ཚོང་ཚོ་ལ་ཡ། ད་སུད་ཚོང་དེ་ང་ཚོས་ད་གཞིས་ཆགས་ནང་ང་ཚོ་འཚོ་བ་སྐྱེལ་ས་ད་དེ་ནས་གཙོ་བོ་གཅིག་ཆགས་བསྡད་ཡོད་རེད། སུད་ཚོང་ཚོ་ལ་ཡ་མ་འོངས་པ་ང་ཚོ་དཔལ་འབྱོར་ལས་ཁུངས་ནང་ལ་ཡ་སྡེ་ཚན་བྱེ་བྲག་ནང་ལས་བྱེད་ཆེད་འཛུགས་ཀྱི་ཨ་ནི་ཐོག་ནས་མ་འོངས་པ་སུད་ཚོང་ཚོ་ལ་ཡ་ལྟ་རྟོག་བྱེད་མཁན། ཨ་ནི་སུད་ཚོང་ཚོ་ཡིན་པ་ཡིན་ན་སུད་ཊར་བཙོང་མཁན་ཚོ་ཨ་ནི་ཁྲོམ་ས་དེ་ཚོ་མ་འོངས་པ་གཏན་འཇགས་ཅིག་གི་long term lease ནས་དུས་ཡུན་རིང་པོ་རིང་ལ་ཡ་བོགས་མ་ལེན་ཐུབ་ཡག་དེ་འདྲས་ཀྱི་འབད་བརྩོན་བྱས་ནས་ཁྲོམ་ས་དེ་བརྟན་པོ་བཟོ་ཡ་རེད་ནི་རེད། དེ་ནང་བཞིན་ང་ཚོའི་བོད་དེ་ཅིག་གཞིས་ཆགས་ཁག་ཅིག་ཉེ་འགྲམ་ལ་ཡ་དཔེར་ན་ལ་དྭགས་དེ་འདྲ་ཚོ་ལ་གླེ་ལ་ཡ་ཨ་ནི་བོད་ཁྲོམ་ར་བཙུགས་ཤིང་ང་ཚོ་སྦེང་ལོར་ལ་ཡ་བོད་ཁྲོམ་ར་ཟེར་བཙུགས་ཡོད་རེད། དེ་འདྲས་བཙུགས་ཤིང་དེ་ནང་བཞིན་ཤིམ་ལ་དང་མ་ན་ལི་ཨ་ནི་ལྡེ་ར་ལྡུན་གཡས་གཡོན་ལ་ཡ་བོད་ཁྲོམ་ར་བཙུགས་ཤིང་ནི་གཞིས་ཆགས་ནང་ལ་མི་བསྡད། ནི་སྔ་དགོང་ནང་བསྡད་བྱས་ནས་ཉིན་གུང་ཚོང་རྒྱབ་འགྲོ་ཞིང་དེ་འདྲའི་གཞིས་ཆགས་བརྟན་ལྷིང་ཐོག་ཡིན་བཙུགས་ཡ་ཅིག་ལས་འཆར་ཡོད། དེ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དངུལ་དེ་ནི་ང་ཚོས་རང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཨ་ནི་དངུལ་ཁང་བཙུགས་ཡིན། བེང་དངུལ་ཁང་བཙུགས་བྱས་ནས་འདི་ནང་བོད་པའི་སྤྱི་ཚོགས་བོད་མི་ཚོ་དངུལ་ཡར་བཅུག་དགོས་ངེས་ཚོ་ལ་མར་བུ་ལོན་བཏང་། དཔེར་ན་ཚོང་བུན་རེད། ཨ་ནི་སློབ་སྦྱོང་བྱེད་ཡག་education loan རེད། ཨ་ནི་འདི་ནས་ཀྱི་མོ་ཊ་ཉོ་མཁན་ཚོར་vehicle loan རེད། དེ་ནས་ཨ་ནི་ཅིག་ཁང་པ་ཉོ་མཁན་ཚོར་ཁང་པ་home loan དེ་འདྲས་མར་བུ་ལོན་བཏང་བྱས་ང་ཚོ་སྤྱི་ཚོགས་འདུག་ཡར་རྒྱས་བཏང་གི་ཡིན། ད་དེ་འདྲས་ཀྱི་ལས་འཆར་མང་པོ་ཡོད། ད་ནི་ཁག་ཅིག་འདུག་ཞུ་བ་ཡིན་ཞུ་བ་ཡིན། རེད། བཀྲ་ཤིས་དབང་འདུས་ལགས། ད་ལྟ་ཁྱེད་རང་གི་ལས་འཆར་གང་ག་གསུངས་སོང་། ད་ཁྱེད་རང་སྲིད་སྐྱོང་ཐོབ་པ་ཡིན་ན་དཔེར་ན་ལས་ཀ་ལས་མཁན་གཙོ་བོ་དེ་ཡིན་ན་ད་བཀའ་བློན་དེ་ཚོ་ཆགས་ཀྱི་རེད། ཨ་ནི་བཀའ་བློན་དེ་ཚོ་ཁྱེད་རང་གི་བཀའ་བློན་བསྐོ་ཡ་ལ་གཙོ་བོ་ཅིག་ཆ་རྐྱེན་ར་མ་སོང་ན་ག་རེ་ག་རེ་ལ་ལྟ་ནས་བཀའ་བློན་བསྐོ་གི་ཡིན་པས། ད་བཀའ་བློན་རྣམ་པ་ཚོ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཉམས་མྱོང་ཡོད་མཁན་ཅིག་ཡིན་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་བསམ་གྱི་ཡོད། དེ་ནང་ནས་ཅིག་དེ་འཛིན་སྐྱོང་གི་ཉམས་མྱོང་དེ་ག་ལ་གང་འཚམ་ཡོད་པ་ཅིག་དེ་གཙོ་བོ་ཆེ་ཤོས་ཆགས་ཀྱི་ཡོད། སྤྱི་ཡོངས་ཀྱི་གནས་སྟངས་དེ་མགོ་མ་ཚོས་པ་ཡིན་ན་ཨ་ནི་ང་ཚོས་ཅིག་རང་བཞིན་གྱི་དཀའ་ངལ་བྱུང་གི་ཡོད་རེད། དེ་སོང་ཙང་འཛིན་སྐྱོང་དང་ང་ཚོ་སྤྱི་ཚོགས་ནང་ཉམས་མྱོང་ཡོད་མཁན་ཅིག་མེད་དུ་མི་རུང་བ་རེད་འདུག་བཀའ་བློན་རྣམ་པ་ཚོ་ལ་ཡང་དེ་གལ་ཆེ་ཤོས་བརྩི་གི་ཡོད་ཞུ་བ་ཡིན། ལགས་སོ། ད་ང་ཚོ་དྲི་བ་གཞན་པ་ཅིག་ཡིན་ན་རྒྱ་གར་སྒང་ཏོག་ནས་བསོད་ནམས་དབང་རྒྱལ་ཟེར་མཁན་ཅིག་གི་དྲི་བ་མ་འདྲ་བ་གཉིས་འདུག་འདི་ཅིག་གསན་གཟིགས་གནང་རོགས། སྲིད་སྐྱོང་གི་འོས་མི་བཀྲ་ཤིས་དབང་འདུས་ལགས་ལ་དྲི་བ་ཁག་གཉིས་ཞུ་ཡ་ཡིན། དྲི་བ་དང་པོ་དེ། བཀྲ་ཤིས་དབང་འདུས་ལགས་ད་ལྟ་ཕྱག་ལས་གནང་ཡ་དེ་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཡིན་པའི་ཆ་ནས། ཁྱེད་རང་གིས་ཨ་ནི་ཁྱེད་རང་སྐོར་ལ་རྒྱུས་ལོན་ཆེ་ཤོས་དང་ཁྱེད་རང་ཐག་ཉེ་ཤོས་དེ་སྤྱི་མཐུན་མཉམ་འབྲེལ་གྱི་ལས་བྱེད་ཚོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྤྱི་མཐུན་མཉམ་འབྲེལ་གྱི་ལས་བྱེད་ཚོས་ཀྱིས་ང་གོ་ཐོས་བྱས་པ་ཡིན་ན། ཁྱེད་རང་གི་ཕྱག་ལས་གནང་སྟངས་རེད། ད་ག་ནང་བཞིན་ཁྱེད་རང་གི་ལས་བྱེད་ཚོ་ལ་འཛིན་པའི་གི་ལྟ་སྟངས་ཤིག་ལས་བྱེད་དེ་དེ་ཙམ་གྱི་ཡག་པོ་མེད་པ་ཞིག་སྤྱི་མཐུན་མཉམ་འབྲེལ་གྱི་ལས་བྱེད་ཚོ་ཁྱེད་རང་ལ་རྒྱབ་སྐྱོར་མེད་པ་འདྲ་བོ་ཅིག་རྣམ་པ་རེ་ཞིག་དེ་འདྲ་ཞིག་མཐོང་གི་འདུག་དེ་སོང་ཙང་དེའི་ཐོག་ལ་ཁྱེད་རང་གིས་གསལ་བཤད་ག་རེ་གནང་ཡོད་ཞུ་ཡ་ཡིན། དྲི་བ་གཉིས་པ་དེ། ཁྱེད་རང་གིས་སྲིད་སྐྱོང་གི་འོས་མི་ཡར་བཞེངས་པའི་སྐབས་སུ། ཨ་ནི་གཞིས་ཆགས་སྲ་བརྟན་ལ་སོགས་པའི་གི་ད་བཀའ་མོལ་མང་པོ་ཞིག་གསུངས་ཡོད་རེད། ད་ལྟ་གི་ང་ཚོའི་གི་དྲ་རྒྱ་ཁག་རེད། གནས་ཚུལ་ནང་ལོགས་ལ་ཁྱེད་རང་བོད་ནང་བཙན་བྱོལ་གཞུང་ནང་ལོགས་ལ་བོད་གཞུང་ནང་ཕྱག་ལས་གནང་ཡག་གི་ཉམས་མྱོང་ཡོད་བསྡད་པ་ཅིག་དང་། ཨ་ནི་དཔལ་འབྱོར་གྱི་ཐོག་ལ་ཨ་ནི་ཁྱེད་རང་གིས་ཕྱག་ལས་གནང་ཡག་གི་ཉམས་མྱོང་ཡོད་བསྡད་པ་ཅིག་གསལ་པོ་རེད་ཤག་ད་ཡིན་ནའི་ཡང་གཙོ་བོ་དེ་བོད་ནང་གི་བོད་མི་ཚོ་བོད་གཞིས་ལུས་རྒྱ་ཆེ་མི་མང་གི་ད་མངོན་འདོད་སྒྲུབ་ཡ་ཞིག་དགོས་ཀྱི་ཡོད་རེད། བོད་ནང་གི་དེ་སོང་ཙང་ཁྱེད་རང་བོད་ནང་གི་བོད་མི་ཚོས་ཀྱི་ཅིག་གི་ཁོང་ཚོ་གི་མངོན་འདོད་དང་ཁོང་ཚོ་གི་རེ་བ། ཨ་ནི་ཁོང་ཚོ་གི་གནས་སྟངས་ལ་ཁྱེད་རང་རྒྱུས་ག་ཚོད་ཡོད་དགོངས་ཀྱི་འདུག་ད་ག་ནང་བཞིན་ཁོང་ཚོ་གི་མངོན་འདོད་དེ་སྒྲུབ་ཡ་ལ་ཁྱེད་རང་ལ་ཆོད་སེམས་དང་སྙིང་སྟོབས་གདེང་ཚོད་ག་ཚོད་ཞིག་ཡོད་བསམ་གྱི་འདུག་དེ་ཅིག་གསུང་རོགས་གནང་དང་། ཐུགས་རྗེ་ཆེ། ད་ལྟའི་ཆར་ད་སྤྱི་མཐུན་མཉམ་འབྲེལ་ནང་ལ་ལས་བྱེད་ང་ཚོའི་ལས་ཀ་ཚགས་ཚུད་པོ་ཡོང་བསྡད་པ་དེ་ལས་བྱེད་ཚང་མས་ཀྱི་ཨ་ནི་ཅིག་མཉམ་རུབ་བྱས་ནས་ཡོང་བསྡད་ཡོད་བསམ་གྱི་ཡོད་མ་གཏོགས་ཅིག་ང་གཅིག་པུ་གཅིག་གིས་ལས་བྱེད་དེ་ལས་ཀ་དེ་འདྲ་རྒྱ་ཆེན་པོ་དེ་འདྲ་བྱེད་ཐུབ་ཡ་གི་ཡོད་མ་རེད། ལས་བྱེད་ཚང་མས་ཀྱི་ད་ལྟ་བར་དུ་ཕྱར་གྲུ་མཉམ་འདེགས་ཡག་ཐག་ཆོད་བྱུང་སོང་བསམ་བསྡད་ཀྱི་ཡོད། ངས་ག་དུས་ནས་དེ་ཞུས་བསྡད་ཀྱི་ཡོད། ད་ཅིག་ཡང་ནི་སྤྱིར་བཏང་ང་ལས་ཀ་བྱེད་པའི་སྐབས་ལ་ཡ་ལས་བྱེད་ཡང་ཅིག་ཉི་མ་སྐྱོད་ས་དེ་འདྲ་ངས་རྩ་བ་ཉིད་ནས་དེ་ས་ཆ་ཡོད་མ་རེད། ལས་བྱེད་ཚང་མ་ཅིག་སོ་སོ་གི་ལས་འགན་འཁྱེར་བྱས་ནས་ནི་ཅིག་ལས་དོན་ཐོག་ལ་ཡ་ནི་ཧུར་སྐྱེད་བྱེད་དགོས་པར་མ་གཏོགས་ཅིག་ཡང་རེ་ཟུང་རེ་ཟུང་ཡོད་རྒྱུ་རེད། ད་ཅིག་དུ་བ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཉི་མ་སྐྱེལ་དེ་འདི་ཚོ་གི་ངས་ཀྱི་ཡང་ཅིག་རང་བཞིན་གྱི་དེ་ལྟ་སྟངས་དེ་འགྲིག་མེད། དེ་འདྲས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཉི་མ་སྐྱེལ་དེ་འགྲིག་མེད་ཟེར་དུས་ལས་ཀ་བྱེད་ག་སླེབས་ཡོད་ན་ལས་ཀ་བྱེད་དགོས་རེད། བྱས་ཙང་ང་ཚོའི་ད་ལྟ་སྤྱི་ཚོགས་བོད་མི་སྤྱི་མཐུན་མཉམ་འབྲེལ་ཚགས་ཚུད་པོ་འགྲོ་བསྡད་དེ་ང་ཚོ་ལས་བྱེད་ཚོ་མཐུན་འགྱུར་ཡག་པོ་སྤྲད་པ་བརྟེན་ནས་ནི་བྱུང་རེད་བསམ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ངས་དེ་འདྲས་ཀྱི་ནི་དངོས་གནས་ལས་ཀ་ལྷག་བསམ་རྣམ་དག་བྱེད་མཁན་ཚོ་ཚང་མས་ང་ལ་ཡ་དགའ་མོས་བྱེད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གི་འདོད་པ་ཁེངས་འདུག་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་ཁྱེད་རང་གིས་གསུངས་པ་ནང་བཞིན་ཁྱེད་རང་སྲིད་སྐྱོང་ལ་འཁེལ་བ་ཡིན་པ་ཡིན་ན། ཨ་ནི་ད་གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་གི་ད་ལྟ་ཅིག་སྒྲིག་གཞི་ཡིན་ན་རེད། བྱེད་སྟངས་འདི་འགྲིག་གི་མི་འདུག་ད་འདི་འདྲའི་ཅིག་གི་སྒང་ཁོ་ཤུགས་རྒྱག་དགོས་ཟེར་ག་རེ་ཡོད་ན། ད་ལས་བྱེད་གལ་ཆེ་ཤོས་དེ་ག་རེ་ཟེར་ན། ལས་བྱེད་ག་འདྲས་ཡིན་པ་ཡིན་ན། མི་ག་འདྲས་ཡིན་པ་ཡིན་ན་སོ་སོ་སློབ་སྦྱོང་ལ་དཔག་པའི་གི་ལས་ཀ་དེ་རག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སློབ་སྦྱོང་དང་ཨ་ནི་སོ་སོ་གི་ཉམས་མྱོང་ཟེར་ནས་རེད། ད་སོ་སོ་གི་ཅིག་འདོད་པ་དང་དམིགས་ཡུལ་ཟེར་བ་རེད། ཅིག་འདི་ལ་དཔག་པའི་གི་ཡང་ཁ་ཤས་ཅིག་སོ་སོ་ཀམ་པུ་ཊར་མཁས་པ་དེ་འདྲས་ཨ་ནི་དཔེ་ས་གནས་འགོ་འཛིན་བཞག་བཞག་པ་དེ་འདྲ་བྱུང་བ་ཡིན་ན། འདི་རང་བཞིན་ང་ཚོས་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་སོང་ཙང་ཁོ་ཅིག་སོ་སོ་སློབ་སྦྱོང་ག་རེ་བྱས་ཤེ་ན་འདི་ལ་དཔག་པའི་ང་ཚོས་ལས་བྱེད་ཚོ་ལ་ཨ་ནི་ཅིག་ལས་ཀ་བྱེད་གོ་སྐབས་བསྐྲུན་ཐུབ་པ་བྱེད་ཀྱི་ཡིན། ངེད་ཀྱི་དེ་ཆོ་གལ་ཆེ་ཤོས་དེ། འདི་ནང་བཞིན་ང་ཚོས་ད་སྤྱི་ཚོགས་ནང་ལ་ཡ་ཕོགས་དེ་གལ་ཆེན་པོ་རེད། སོ་སོ་ད་ཅིག་འཚོ་བ་བརྟེན་ས་འདི་ཐོག་ཡིན་དུས་སྒང་ལ་ཡ་ཕོགས་དེ་རང་བཞིན་གྱི་ཚང་མ་ལ་ཡ་ནི་དེ་ཡུལ་ཐང་དཔག་པའི་གི་ནི་སྤར་ཆ་བྱེད་དགོས་བསམ་གྱི་ཡོད། དེ་དོན་ཚན་འདི་གཉིས་གལ་ཆེན་པོ་བརྩི་གི་ཡོད་ཞུ་བ་ཡིན། ལགས་སོ། ད་ད་ལྟ་རྒྱ་གར་སྒང་ཏོག་ནས་ཡིན་པའི་བསོད་ནམས་དབང་རྒྱལ་གྱི་དྲི་བ་གཉིས་པ་དེ་དང་འདི་རེད། ཁྱེད་རང་གིས་ད་བོད་ནང་ན་ཡོད་མཁན་བོད་མི་དེ་ཚོ་གི་ཅིག་མངོན་འདུན་དང་རེ་བ། ཨ་ནི་བོད་ནང་གི་གནས་སྟངས་དེ་ལ་རྒྱུས་ལོན་ག་འདྲ་ཅིག་ཡོད། ཨ་ནི་ཁོ་རང་ཚོ་བོད་ནང་གི་བོད་མི་དེ་ཚོ་གི་རེ་འདུན་དེ་འགྲུབ་ཐུབ་ཡ་ལ་གདེང་ཚོད་ག་རེ་ཡོད་ཟེར་ནས་དྲི་བ་དྲིས་འདུག་ལན་སྐྱོན་རོགས་ཞུ། རེད། ད་སྤྱིར་བཏང་ད་བོད་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། བོད་ནང་ལ་ཡང་ང་2003ལ་ཡང་བོད་ལ་འགྲོ་མྱོང་། ཕ་མ་གཉིས་ཁྲིད་བྱས་ནས། ཨ་ནི་བོད་ཀྱི་གནས་སྟངས་ག་ལ་ག་ཙམ་མགོ་ཚོས་ཀྱི་ཡོད་ཞུས་པ་ཡིན། ས་ཁུལ་མང་པོ་ཅིག་ལ་ཡང་འདུག་སེ་ཕྱིན་པ་ཡིན། ཨ་ནི་ད་ཡིན་པ་ནི་ད་ལྟའི་ཆ་ལ་ཡང་ད་གཅིག་འདི་ག་རེ་ཡོད་ཟེར་ན། ད་འདས་པའི་ལོ་བཞི་ལྔ་ནང་ལ་ཡང་ནི། ལོ་བཞིའི་ནང་ལ་ཡ་ད་ཅིག་བོད་མི་140་ཞེ་གྲངས་ཅིག་བོད་དེ་ནི་སོ་སོ་རང་སྲོག་བློས་བཏང་བྱས་ནས། ལུས་པོ་ལ་ཡ་མཆོད་མེ་སྤར་བྱས་ནས་རང་སྲོག་བློས་བཏང་བྱུང་རེད། ཁོང་རྣམ་པའི་གི་མངོན་འདོད་དང་རེ་བ་དེ་སྒྲུབ་དགོས་དེ་ང་ཚོ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད། ཁོང་རྣམ་པའི་གི་མངོན་འདོད་དང་རེ་བ་དེ་སྒྲུབ་པའི་ཆེད་དུ་ང་ཚོས་གང་ལྟར་བོད་དོན་འདི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ཚད་མཐོ་པོ་ཅིག་བཟོས་བྱས་ནས། ཨ་ནི་བོད་དོན་དཀའ་རྙོག་དེ་གང་མགྱོགས་མགྱོགས་སེལ་ཐབས་ཀྱི་འབད་བརྩོན་བྱེད་དགོས་པ་རེད། ད་རྡོག་རྡོག་དེ། དེ་བྱེད་དུས་ང་ཚོའི་ད་ལྟའི་ཆ་ལ་ཡ་ད་ལྟའི་བཀའ་ཤག་ག་རེ་གནང་བསྡད་པ་ཟེར་ན། གཅིག་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ལ་ཡ་གཅིག་མཆོད་འབུལ་སྨོན་ལམ་འདི་བྱེད་ཐུབ་ཙམ་མ་གཏོགས་ལས་ཀ་བྱེད་ཐུབ་མི་འདུག་བསམ་གྱི་འདུག་དེ་མ་འོངས་པར་ཡང་ངེད་ཀྱིས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་ཨ་ནི་ད་ཚད་མཐོ་བོ་ཅིག་བཟོ་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། དེ་ག་འདྲས་ཟེར་ན། ང་ཚོའི་གི་ནི་དེ་འདྲའི་གི་ནི་གཅིག་བོད་ལ་ཡ་དཔའ་བོ་དཔའ་མོ་ཚོས་གི་དེ་འདྲའི་འདི་རང་ལུས་མེར་སྲེག་བཏང་བྱས་ནས་དེ་འདྲའི་གི་ལས་འགུལ་སྤེལ་བའི་སྐབས་ལ་ཡ། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཉིན་རྒྱ་དུས་གཅིག་ལ་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་ཡིན། གསར་འགོད་གསལ་བསྒྲགས་བྱེད་ཡས་ནི་རེད། མཆོད་འབུལ་སྨོན་ལམ་བྱེད་ཡས་ནི་རེད། འོ་ད་དེ་མི་མང་ལ་གཏམ་བཤད་བྱེད་ཡས་ནི་རེད། དེ་འདྲའི་གི་ཉི་མ་གཅིག་ལ་ཡ་དཔེ་ལས་འགུལ་ཡོངས་རྫོགས་སྤེལ་བྱས་ནས། ཨ་ནི་གཅིག་རྒྱ་གྲགས་བོད་གྲགས་ཟེར་བ་ད་གཅིག་དེ་འདྲའི་གི་ཨ་ནི་གཅིག་གོ་རྒྱུ་ཚོར་རྒྱུ་ཡོད་ངེས་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་ཀྱི་འདུག་བསམ་གྱི་ཡོད། དེ་མ་གཏོགས་ཅིག་ང་ཚོ་རྡ་རམ་ས་ལ་མཆོད་འབུལ་སྨོན་ལམ་བྱེད་ཐུབ་ཙམ་གྱིས་ང་ཚོ་ཨ་ནི་མངོན་འདོད་སྒྲུབ་ཐུབ་མི་འདུག་སྟེ། ཁོང་ཚོའི་གི་མངོན་འདོད་དང་རེ་བ་ག་རེ་འདུག་དེ་འཛམ་བུ་གླིང་སྤྱི་ལ་ཡ་ཁྱབ་སྤེལ་བྱེད་དགོས་ཀྱི་འདུག་དེ་འདྲའི་གི་ལས་ང་ཚོ་ལས་འགུལ་སྤེལ་དགོས་ཀྱི་འདུག་བསམ་གྱི་ཡོད། ལགས་སོ། ད་ད་ལྟ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཡིན་ན་ད་འདས་པའི་འཛིན་སྐྱོང་གི་ངོས་ནས་དེ་སླར་གསོ་བྱེད་ཐུབ་ཡོད་པ་མ་རེད། སླར་གསོ་བྱེད་ཡ་དེ་ཡང་གཙོ་བོ་རག་ལས་ས་དེ་ནི་རྒྱ་ནག་གཞུང་རེད། ད་རྒྱ་ནག་གཞུང་གིས་ཡ་མ་བྱས་ཡིན་ན་ཨ་ནི་སླར་གསོ་དེ་རང་བཞིན་གྱིས་ཡོང་གི་ཡོད་པ་མ་རེད། ཁྱེད་རང་གིས་ཅིག་བོད་རྒྱ་འབྲེལ་མོལ་སླར་གསོ་དེ་གང་འདྲ་བྱས་ནས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད། ད་མང་པོ་ཅིག་འདི་གསུང་གི་འདུག་རྒྱ་མིར་རག་ལས་འདུག་རྒྱ་མིར་རག་ལས་འདུག་རག་ད་ང་ཚོར་ལས་འདུག་ད་འདི་ལག་པ་གཉིས་བསྡམས་ན་མ་གཏོགས་སྐད་རྒྱག་མ་རེད་ཞུ་ཡ་དེ་རེད། ཡིན་ནའི་རྒྱ་མིའི་ངོས་ནས་ཡིན་པ་ཡིན་ན་ངས་ག་རེ་བསམ་གྱི་ཡོད་ཟེར་ན། བོད་རྒྱ་འབྲེལ་མོལ་འདི་སླར་གསོ་བྱེད་དགོས་བསམ་བསྡད་ཀྱི་ཡོད་རེད། བོད་དོན་དཀའ་རྙོག་འདི་སེལ་དགོས་བསམ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཅིག་ནམ་རྒྱུན་ང་ཚོས་བཤད་ཚུལ་ཞིག་ཡོད་རེད། མི་ལ་མི་དགོས་ཁ་མཆུ་དང་ཤིང་མི་དགོས་འཛེར་བ་ཟེར་བ་ནང་བཞིན་གྱི། ཨ་ནི་དཔེར་ན་བཀའ་ཤག་སྐབས་གོང་མའི་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་ཨ་ནི་2002ནས་བཞིན་10བར་དུ་ཐེངས་དགུ་ལ་ཡ་གྲོས་མོལ་གནང་རོགས་དེ། དེ་རྒྱ་མིའི་ངོས་ནས་ཅིག་འདོད་པ་ཡོད་རེད། འདོད་པ་ཡོད་རེད་དེ། ཡིན་ནའི་ད་ལྟའི་ཆར་ང་ཚོས་ཁོར་ཡུག་བསྐྲུན་ཐུབ་མི་འདུག་སྟེ། ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་ནོར་གྱི་འདུག་སྟེ། ག་འདྲས་ནོར་གྱི་བྱས་ན། ཨ་ནི་ཐད་ཀར་རྒྱ་མི་དཔོན་རིགས་མཉམ་དུ་འབྲེལ་བ་བྱས་ནས་ང་ཚོས་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱེད་ཐབས་དང་བོད་དོན་དཀའ་རྙོག་སེལ་ཐབས་བྱེད་དགོས་པ་མ་གཏོགས་ཅིག་གི་ཨ་ནི་འདི་རྦད་དེ་ཨ་ནི་ད་ལྟའི་བཀའ་ཤག་ག་རེ་གནང་དགོས་ཟེར་ན། ཨ་ནི་ཕྱི་སྡོད་རྒྱ་མི་དམངས་གཙོ་དོན་གཉེར་ཅན། ཨ་ནི་རྒྱ་ནག་དམར་ཤོག་གཞུང་འདི་རྦད་སྟོབས་སྐྱོར་ལོག་ཡིན། དམངས་གཙོ་བསྒྱུར་གྱི་ཡིན་དང་འདི་འདྲའི་གི་མི་སྣ་ཁག་ཅིག་དང་ཨ་ནི་ཚོགས་པ་འདི་འདྲ་ཡོད་རེད། ཆུང་ཆུང་འདི་འདྲ། དེ་ཚོ་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་རྦད་དེ་རྒྱ་ནག་གཞུང་ལ་ཁ་གཏད་བཅག་གི་འདུག་དང་ཨ་ནི་བོད་རྒྱ་འབྲེལ་མོལ་ཅིག་སླར་གསོ་བྱེད་ཀྱི་འདུག་གསུངས་ཏེ། ཨ་ནི་རྒྱ་མི་ངོས་ནས་རྦད་དེ་རྣམ་རྟོག་མ་སོང་ཟ་བྱས་ཁོང་ཁྲོ་ཟ་ནས་རེད་བ། ང་ཚོའི་གི་ལས་ཀ་བྱེད་སྟངས་རྦད་དེ་ཨ་ནི་ཅིག་འདྲེ་ཤར་ཤར་གཏོར་མ་ནུབ་བཏང་ཟེར་བ་ནང་བཞིན་དེ་བྱེད་དུས་དེ་སྒང་ལ་ཡ་འདི་ནོར་གྱི་འདུག་སྟེ། དེ་བྱས་ནས་རྒྱ་མི་ཚོ་ད་ཁོང་ཁྲོ་ཟ་བྱས་ནས་རྦད་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་མང་མང་དུ། ཨ་ནི་དེ་ནང་བཞིན་གྱི་ད་ཅིག་བར་ལམ་ཞིག་ནས་དབུ་མའི་ལམ་ལས་ཨ་ནི་ཅིག་སྐད་ཆ་བཤད་ཀྱི་མེད་ཟེར་འགྲོ་དེ་འདྲས་དེ་ལབ་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་འདི་ནོར་གྱི་འདུག་བསམ་གྱི་འདུག་གཅིག་དེ། ང་ཚོ་ག་དུས་ནས་རྦད་དེ་རྒྱ་མི་རང་མཉམ་ཐད་ཀར་འབྲེལ་བ་བྱས་ནས་ང་ཚོ་ཨ་ནི་ཁོར་ཡུག་བསྐྲུན་བྱས་ནས་ང་ཚོ་གི་ཨ་ནི་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་འབད་བརྩོན་བྱེད་དགོས་རེད་དེ། ཕྱི་ལ་རྒྱ་མི་ང་ཚོ་མཉམ་དུ་འབྲེལ་བ་བྱེད་རྒྱུ་ཡོད་མ་རེད། དེ་དོན་ཚན་གཉིས་པ་དེ་ཨ་ནི་གལ་སྲིད་ང་སྲིད་སྐྱོང་ཆགས་པ་ཡིན་ན་ཕྱི་སྡོད་རྒྱ་མི་དམངས་གཙོ་དོན་གཉེར་ཅན་མཉམ་དུ་འབྲེལ་བ་བྱས་ཏེ་མཚམས་བཞག་གི་ཡིན་ཟེར་ཏེ། ཐད་ཀར་རྒྱ་མི་མཉམ་དུ་འབྲེལ་བ་བྱས་ནས་རྒྱ་ནག་གི་དཔོན་རིགས་མཉམ་དུ་འབྲེལ་བ་བྱས་བྱས་ང་ཚོ་སླར་གསོ་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། གཉིས་པ་དེ་ལ་ཡ་ད་ལྟའི་བཀའ་ཤག་གིས་ཨ་ནི་བོད་རྒྱ་འབྲེལ་མོལ་སླར་གསོ་བྱས་ལས་སྒོ་ཕྱེ་བཞིན་ཡོད། གསུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་སྐུ་ཚབ་བསྐོ་བཞག་གནང་ཡོད་མ་རེད། ངས་ཟེར་སྐུ་ཚབ་བསྐོ་བཞག་གནང་ཡས་དེ་གལ་ཆེན་པོ་ཞིག་བསམ་གྱི་ཡོད། བྱས་ཙང་ང་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་སྐུ་ཚབ་དེ་འཕྲལ་དུ་བསྐོ་བཞག་བྱེད་ཀྱི་ཡིན། སྐུ་ཚབ་བསྐོ་བཞག་བྱས་པའི་ཐོག་ནས་ང་ཚོས་དེ་འབྲེལ་མཐུད་བྱེད་ས་མི་འདི་ཡིན། འདི་བརྒྱུད་ནས་ང་ཚོས་ཨ་ནི་དེ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་ཀྱི་ཡོད། དེ་འདྲ་བྱས་ནས་ང་ཚོས་འབོད་སྐུལ་ཞུས་ཤིང་ང་ཚོས་ད་ལྟ་དེ་ཅིག་དོན་ཚན་གཉིས་དེ་ངས་གསར་པ་དེ་སྐུ་ཚབ་བསྐོ་བཞག་འཕྲལ་དུ་བྱས་ཏེ་གཅིག་ཨ་ནི་གཅིག་ཕྱི་སྡོད་རྒྱ་མི་དམངས་གཙོ་དོན་གཉེར་ཅན་མཉམ་དུ་ལ་ཡ་འབྲེལ་བ་མཚམས་འཇོག་བྱས་བྱས་ནས། ད་ཁོང་མཉམ་གཅིག་གཞུང་འབྲེལ་མ་ཡིན་ཚོགས་པ་དེ་འདྲ་གཅིག་གི་བོད་རང་དབང་སློབ་ཕྲུག་ཚོགས་པ་ཟེར་ཡ་དང་གཞོན་ནུ་དང་བུད་མེད་དེ་ཚོ་མཉམ་དུ་འབྲེལ་བ་ཞིག་བསྡད་ཀྱི་ཡོད། ང་ཚོ་གཞུང་བྱེད་དུས་གཞུང་མཉམ་ཐད་ཀར་འབྲེལ་བ་བྱེད་དགོས། ལགས། ཁྱེད་དེ་གཞུང་འབྲེལ་འགྲིག་མི་འདུག་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་གཞུང་བར་ལ་ཐད་ཀར་འབྲེལ་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་སྐབས་གོང་མ་དེ་ཚོ་གི་ཐད་ཀར་འབྲེལ་བ་བྱེད་ཡ་དེ་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ན་ཐད་ཀར་འབྲེལ་བ་དེ་ད་ལྟ་ཐད་ཐུབ་ཡོད་མ་རེད། ད་ཁྱེད་རང་གི་ཕྱོགས་ནས་ཡིན་ན། ཕྱི་སྡོད་རྒྱ་མིའི་མང་གཙོ་དོན་གཉེར་ཅན་དེ་ཚོ་མཉམ་དུ་འབྲེལ་བ་མཚམས་བཅད་ནས་ཅིག་ཐད་ཀར་ལ་འབྲེལ་བ་བྱེད་ཀྱི་ཡིན་གསུངས་བསྡད་ཀྱི་ཡོད། ཐད་ཀར་འབྲེལ་བ་དེ་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། ད་ཐད་ཀར་འབྲེལ་བ་བྱེད་ས་ཅིག་རྩ་བའི་སྤྱིར་བཏང་ལམ་ཁ་མང་པོ་ཡོད་རེད། ད་གཞུང་ཚབ་བརྒྱུད་ནས་འབྲེལ་བ་བྱེད་པ་གང་ལྟར་གང་ཅི་དམངས་གཙོ་དོན་གཉེར་ཅན་མཉམ་དུ་འབྲེལ་བ་བྱེད་བྱེད་དུས་ཨ་ནི་སྐོར་ར་རྒྱབ་ཡོང་བའི་ལམ་ཁ་དེ་རང་བཞིན་གྱི་ལམ་ཁ་ཕ་གིར་སླེབས་ས་མེད་མཁན་གྱི་ལམ་ཁ་ཞིག་རེད་འདུག་སྟེ། དེ་མཉམ་དུ་མཚམས་འཇོག་བྱས་རྗེས་ང་ཚོ་ཐད་ཀར་འབྲེལ་བ་དེ་ད་རྒྱ་མི་དཔོན་རིགས་ཚོ་གི་ངོ་ཤེས་པ་དེ་འདྲ་ཡོད་རེད། ད་ཅིག་མཁས་དབང་ཡིན་ནའི་འདྲ། བླ་ཆེན་མི་ཆེན་ཅིག་གི་ཚོང་པ་ཆེན་པོ་དེ་འདྲ་ཡིན་ནའི་འདྲ། ཆབ་སྲིད་པ་ཡིན་ནའི་འདྲ། དེ་ཚོ་མཉམ་དུ་དེ་ཚོའི་བརྒྱུད་ནས་འབྲེལ་བ་བྱས་ནའི་འདྲ། གཞུང་ཚབ་བརྒྱུད་ནས་འབྲེལ་བ་བྱེད་དགོས་ནའི་འདྲ། གང་ལྟར་ད་སྔོན་མ་ཡང་འབྲེལ་བ་ཡོད་བསྡད་ས་དེ་འདྲ་ཡོད་རེད། དེ་ཚོ་མཉམ་དུ་གང་ལྟར་ཐད་ཀར་འབྲེལ་བ་བྱས་ཏེ་འབད་བརྩོན་བྱེད་དགོས་འདུག་སྟེ། འདི་སྐོར་ར་རྒྱབ་ནས་སྐོར་ནས་ཡོང་ན་གང་ལྟར་འདི་སླེབས་རྒྱུ་བཞག་ནས་ཁོང་རྣམ་པ་ཚོ་གིས་མ་དགའ་བ་འདི་ཡོང་དགོས་དོན་གཙོ་བོ་དེ་ང་ཚོའི་འགོག་རྐྱེན་གཙོ་བོ་དེ་འདི་རེད་བསམ་གྱི་ཡོད་ཞུ་གི་ཡིན། ལགས་སོ། ཡང་ཁེ་ན་ཌ་ནས་ཡོང་བའི་ཨོ་རྒྱན་དཔལ་ལྡན་ཚང་ཟེར་མཁན་ཅིག་གིས་དྲི་བ་ཅིག་དྲི་གི་འདུག་འདི་ཅིག་གསན་གཟིགས་གནང་རོགས། ད་ལྟ་ད་ཁྱེད་རང་གིས་བཀའ་མོལ་གནང་དུས་ད་བོད་སྒྲ་ནང་ལ་སིན་འདི་ནང་ལ་ཁྱེད་རང་གིས་ག་རེ་གསུངས་འདུག་ཟེར་ན། ད་ཁྱེད་རང་གིས་གལ་ཆེ་ཤོས་དེ་ད་བོད་རྒྱ་གར་ཡོད་པའི་བོད་པའི་གཞིས་ཆགས་བྱས། ཨ་ནི་གཞིས་ཆགས་དེ་ཚོ་ལ་ཡར་རྒྱས་བཏང་ཡས་བྱས་རོ། ཨ་ནི་འདི་ནང་བཞིན་རྒྱུན་གནས་ག་འདྲས་འཛིན་དགོས་འདུག་དེ་ནང་བཞིན་ཨ་ནི་ད་རྒྱ་གར་ལ་ཡོད་པའི་སློབ་ཕྲུག་དང་ཨ་ནི་བོད་པའི་སློབ་ཕྲུག་དེ་ཚོ་སློབ་གྲྭ་ཁག་བོད་གཞུང་སློབ་གྲྭ་ཡིན་ནའི་རེད། ཨ་ནི་ཅིག་མཐོ་རིམ་སློབ་གྲྭ་འགྲོ་མཁན་ཚང་མ་ལ་ནི་ག་འདྲས་ཟེར་ཁྱེད་རང་གིས་རྒྱབ་སྐྱོར་གནང་བ་འདུག་དེ་འདྲས་ཅིག་ཁྱེད་རང་གིས་གལ་ཆེ་འཛིན་འདུག་ཤག་ད་དེ་རིང་སང་ཡིན་ན་ལོ་10་20་བར་ལ་ད་རྒྱ་གར་ཕྱི་ལོགས་ལ་བོད་པ་མང་པོ་ཅིག་འགྲོ་གི་ཡོད་རེད། ཕྱི་རྒྱལ་ཡིན་ན་བོད་པ་ག་དེ་མང་རུ་ཕྱིན་གྱི་ཡོད་རེད། ཨ་ནི་བོད་ནང་ལོགས་ལ་ད་བོད་པ་90%་ད་བོད་ནང་ལོགས་ལ་ཡོད་རེད། འདི་འདྲས་ཡོད་དུས་ཨ་ནི་ཁྱེད་རང་གིས་ད་བོད་ཀྱི་བདེན་མཐའ་གསལ་ཆེད་དུ་ཨ་ནི་ཅིག་གཞིས་ཆགས་དང་ཨ་ནི་བཙན་བྱོལ་ཡོད་པའི་དེ་ཡར་རྒྱས་བཏང་ཡས་དེ་གཅིག་པུ་ཁྱེད་རང་གིས་ག་ཅི་ནས་ཅིག་གལ་ཆེ་ཤོས་ངོས་འཛིན་དགོས་རེད། དེ་ངའི་དྲི་བ་ཡིན། ལགས་འོང་། རེད། ད་ད་ལྟ་ངའི་གི་ལས་འཆར་ནང་ལ་ཡ་སྤྱིར་བཏང་སིན་དུས་སུ་སུ་སི་ཊེ་ན་བི་ལི་ཊི་ནས་འགོ་བཙུགས་ཡོད་རེད། ཨིན་ཇི་ཐོག་ཡིན་པ་ཡིན་རོ། ད་ནི་ངའི་གི་ད་མ་ཅིག་ཐོག་མར་ད་ལྟ་ཅིག་སྲིད་སྐྱོང་ལངས་དགོས་པའི་གི་ནི་རྒྱུ་མཚན་གསུམ་དང་ལས་འཆར་བཞི་དེ་ད་འདྲའི་ག་འདྲའི་འགོ་བཙུགས་དགོས་ཟེར་ན། གལ་ཆེ་ཤོས་དེ་ང་ཚོ་སྐྱབས་བཅོལ་ནང་གནས་ཚུལ་རིང་ལ་གལ་ཆེ་ཤོས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཆགས་བསྡད་ཡོད། གཞིས་བྱེས་མཉམ་འཛོམས་ཡོང་ཐབས་ཐོག་འབད་བརྩོན་བྱས་ཏེ། བོད་དོན་བདེན་མཐའ་གསལ་ཐབས་ལ་ཡ་ཨ་ནི་འཕྲལ་ཕུགས་རྒྱང་གསུམ་དུ་ལས་འཆར་སྒྲིག་དགོས་འདུག་འཕྲལ་དུ་ཨ་ནི་བོད་རྒྱ་འབྲེལ་མོལ་བྱེད་ཐོག་ནས་བོད་དོན་བདེན་མཐའ་གསལ་ཐབས་འབད་བརྩོན་བྱེད་དགོས་འདུག་ཟེར་ལབ་དགོས། ད་དེ་མ་ཡིན་དེ་ཨ་ནི་ད་ལྟ་ཅིག་གཞིས་ཆགས་བརྟན་ལྷིང་དང་ཨ་ནི་ཅིག་ཤེས་ཡོན་དང་དཔལ་འབྱོར་ཡར་རྒྱས་བཏང་ཟེར་དེ། དེ་ནི་མ་འོངས་པ་ལ་ལོ་མང་པོ་གནས་པའི་རིང་ལ་ཡ་ད་ཅིག་ང་ཚོས་འདི་ཚོ་ཚང་མ་ཡར་རྒྱས་གཏང་དགོས་པ་མ་གཏོགས་ཅིག་འདི་ཚོ་ལ་ཡ་ད་ད་ལྟའི་ཆ་ལ་ཡ་ང་ཚོ་འདི་ང་ཚོ་ད་ཅིག་ཉམས་ཆག་ཟེར་བ་རེད། འཐུས་ཤོར་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད། ད་ལྟའི་ལོ་50་རིང་ལ་ཡ་ང་ཚོ་བྱང་ཕྱོགས་སྤྱི་ཚོགས་དེ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་མ་རེད། ལོ་50་རིང་ལ་ཡ་དཔེར་ན་ད་ཅིག་དེ་ཅིག་ཆེད་ལས་པ་དང་ཁེ་ལས་པ་ཨ་ནི་ཅིག་དེ་འདྲས་སྟོན་ཡ་བྱུང་ཡོད་མ་རེད། ག་ལ་ག་དེ་འདྲའི་ང་ཚོ་ཅིག་འཐུས་ཤོར་ཤུགས་ཆེན་པོ་བྱུང་། ད་འདི་མ་འོངས་པ་ལ་ཡང་ང་ཚོས་མི་སྣ་གསོ་སྐྱོང་བྱེད་དགོས་ཀྱི་འདུག་དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་འདུག་འདི་གཏང་ཡ་དེ་ག་ལ་ཡོད་ཟེར་ན། འདི་མ་འོངས་པར་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡ་བོད་འཛུགས་སྐྲུན་བྱེད་ཡ་ཆེད་དུ་བོད་ཡར་རྒྱས་གཏང་ཡ་ཆེད་དུ་འདི་རིག་པ་དེ་འཁྱེར་འགྲོ་ཡ་ཡོད་དེ། ཧོབ་དེ་ག་ཅིག་ལ་ད་ང་ཚོས་ཅིག་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ཨ་ནི་ད་ལྟ་འདུག་གནས་སྟངས་ཆགས་པ་ཡིན་ན་ང་ཚོའི་ནང་ལ་ཡ་མི་སྣ་གསོ་སྐྱོང་དཔེར་ན་ཨེམ་ཆི་ཡོད་མ་རེད། འཕྲུལ་ལས་པ་དེ་ཙམ་ཡོད་མ་རེད། ད་ཅིག་དེ་ཤེས་ཡོན་ཐོག་ནས་དཔེ་མ་སྲིད་དེ་ག་ལ་ཚད་དམའ་བོ་རེད། དེ་ཚོའི་ཐོག་ལ་ཡར་རྒྱས་གཏང་དགོས་འདུག་ང་ཚོས། ད་དེ་ང་ཚོ་ད་ངའི་དོན་དག་རྡོག་རྡོག་དེ་གཞིས་ཆགས་བརྟན་ལྷིང་ཙམ་མ་རེད། སྤྱིར་བཏང་ང་ཚོ་བཙན་བྱོལ་གཞུང་དེ་གནས་ཡས་ལ་ཡང་གཞིས་ཆགས་དགོས་ཀྱི་ཡོད་རེད། ཕྱི་རྒྱལ་མི་འགྲོ་གི་ཡོད་དེ་ཁོ་བཀག་ཡ་དེ་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ན་གཞིས་ཆགས་དེ་མུ་མཐུད་ནས་གནས་ཐབས་ཀྱི་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་རེད། ད་གཞིས་ཆགས་ནས་མི་གནས་བསྡད་མཁན་ཚོ་ལ་ཡ་ད་དཔེ་དེ་ཨ་ནི་ཅིག་འཚོ་བ་ཡར་རྒྱས་བཏང་མ་ཐུབ་པ་ཡིན་ན་ཨ་ནི་ག་དུས་ནས་མི་དེ་སྟོང་པ་དོན་ཡ་ལ་དཔེ་དེ་ཨ་ནི་འབུད་རྒྱག་བཏང་མཁན་བཟོ་འདྲ་ཆགས་པ་ཡིན་ན་ཡག་པོ་མི་འདུག་སྟེ། དེ་འདྲ་སོང་ཙང་ང་ཚོ་གཞིས་ཆགས་ནས་གནས་ཡ་ལ་ཡང་འཚོ་བ་ཡར་རྒྱས་བཏང་དགོས་ཡ་འདི་ཐོག་ལ་ཨ་ནི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད་འདུག་བསམ་གྱི་ཡོད། སྤྱིར་བཏང་ང་ཚོའི་རིག་པ་གསར་བ་དང་ག་རེ་བྱུང་བ་ཡིན་ནའི་དེ་ཚོ་མ་འོངས་པ་ལ་ཡང་ནི་བོད་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡང་ནི་ཅིག་ང་ཚོས་ད་ཅིག་བོད་འཛུགས་སྐྲུན་བྱེད་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་པ། རེད། ད་ཁོ་རང་གི་དྲི་བ་གཅིག་དེ་ཡིན་ན་ཨ་ནི་རྣམ་པ་ཚོ་གི་ད་སྲིད་སྐྱོང་ལ་ལངས་ཡ་གི་ལས་འཆར་འདྲ་དེ་འདྲའི་གི་ཅིག་གསལ་བསྒྲགས་ར་ལས་འགུལ་སྤེལ་དུས་སྒང་ལ་བོད་ནང་གི་གནས་སྟངས་དེ་ཞེ་དྲག་གསུང་གི་མི་འདུག་དེ་ག་རེ་ཡིན་ན་ཟེར་དྲི་བ་དེ་ཡིན་པ་འདྲ། ལགས་འོང་། ད་བོད་ནང་ལ་ཡ་སྤྱིར་བཏང་ང་ཚོས་ཀྱི་མང་པོ་ཞུ་བསྡད་ཀྱི་ཡོད་མ་རེད། ད་ཅིག་ཞུས་པ་ཡིན་ན་ཁོ་ཚོར་བ་བསྐྲུན་ཡ་དང་ཅིག་དེ་ད་ཧམ་བཤད་རང་ཆགས་ཀྱི་རེད་མ་གཏོགས། ཅིག་དཔེར་ན་བོད་ལ་ཡ་ང་ཚོའི་སློབ་ཕྲུག་ཅིག་ལ་ཡ་ཨ་ནི་སློབ་སྦྱོང་ཆེད་དུ་སློབ་ཡོན་སྤྲད་དགོས་བསམ་པ་ཡིན་ན་ང་ཚོས་དེ་ནས་ཀྱི་མཐུན་རྐྱེན་དང་ཅིག་གོ་སྐབས་དེ་མེད་པ། འདི་འདྲའི་ཅིག་ང་ཚོས་ཀྱི་ལས་འཆར་བསྒྲིགས་པ་ཡིན་ན་སློབ་ཡོན་སྤྲད་ཡ་འདི་སང་ཉིན་རྒྱ་མིས་ཧ་གོ་བ་ནི་ལམ་སང་ཁོ་རང་བཙོན་ཁང་བདག་ཡ་དང་འདི་འདྲའི་དཀའ་ངལ་ཡོང་བསྡད་ཀྱི་ཡོད་པ། དེ་ནང་བཞིན་ནད་པ་ཐོག་ཡིན་ན་ག་རེ་ཡིན་པ་ཚན་པ་ཕར་བཞག་སྟེ་ཡུལ་ཤུལ་ལ་ཡ་ང་ཚོ་ཨ་ནི་ཅིག་གི་ས་ཡོམ་གྱི་རྐྱེན་ངན་འདི་ག་བྱུང་ནས་ང་ཚོའི་འདི་རང་དབང་ལུང་པ་སྐྱབས་བཅོལ་ལ་ཡོང་མཁན་ཚོ་དངུལ་འདི་ག་བསྡུས། ད་འདི་ཕ་གི་ལ་ཡ་ག་ཚོད་སླེབས་ཡོད་མེད་སུ་གང་ཅིག་ཧ་གོ་མི་འདུག་ད་ལྟ། འདི་འདྲའི་ང་ཚོ་དཀའ་ངལ་ཡོད་ཞེས་དང་། འདི་དཀའ་ངལ་ཡོད་དུས་སྒང་ལ་འདི་ཐོག་ལ་ཡ་མང་པོ་ཞིག་གསུངས་བསྡད་པ་ནི་ཚོར་བ་བསྐྲུན་ཡ་ཙམ་རེད་མ་གཏོགས་ཅིག་ནི་སེམས་བསམ་པའི་བར་སྣང་དུ་བལྟ་རྒྱུ་ཀྱང་དོན་དངོས་པོ་ལག་མཐིལ་ལ་སོ་མི་ཐེབས་ཟེར་བ་ནང་བཞིན་གྱི་ནི་ཁ་ཡོད་ལག་ཡོད་ང་ཚོས་གལ་གནང་ཡ་མེད་པ་འདི་ཚང་མས་ཧ་གོ་དགོས་པ་རེད་ཞུ་གི་ཡོད། ལགས་སོ། བཀྲ་ཤིས་དབང་འདུས་ལགས། ད་ལྟ་བོད་ནང་ན་ཅིག་དཀའ་ངལ་མང་པོ་ཅིག་ཡོད་རེད། ཁྱེད་རང་གིས་བོད་ཀྱི་གནས་སྟངས་ཕར་ལྟ་དུས་སྒང་ལ་དེང་སང་བོད་ནང་གི་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད། ད་བོད་ནང་དཀའ་ངལ་ཆེ་ཤོས་དེ་རང་དབང་མེད་པའི་དཀའ་ངལ་རེད། དམངས་གཙོ་མེད་པ་དང་ཨ་ནི་གཅིག་ཆབ་སྲིད་དཀའ་ངལ་དེ་རེད། ཆེས་ཤུགས་ཆེ་ཤོས་དེ། དཔལ་འབྱོར་གྱི་གནས་སྟངས་ག་ལ་ག་ཙམ་ཡར་རྒྱས་འགྲོ་གི་ཡོད་རེད། ཡིན་ནའི་མིན་ནའི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གཅིག་མི་རང་དབང་མེད་པ་དེ་དཀའ་ངལ་ཆེ་ཤོས་གཅིག་ངས་ངོས་འཛིན་བྱེད་ཀྱི་ཡོད་ཞུ་གི་ཡོད། རེད། ད་ང་ཚོ་བོད་ནང་ནས་དྲི་བ་རག་ཡ་གི་ཐབས་ཤེས་མང་པོ་བྱས་ཡིན། ཡིན་ན་ར་དེ་ལ་ཅིག་བརྙན་འཕྲིན་དང་སྐད་དེ་འདྲ་ཡོང་མ་སོང་། དྲི་བ་མང་ཆེ་ཤོས་ཅིག་ང་ཚོ་ངག་ཐོག་དང་ཅིག་ཡིག་ཐོག་ནས་དེ་འདྲ་འབྱོར་ཡོང་གི་འདུག་མང་པོ་ཅིག་གི་དྲི་བ་གཅིག་པ་འདྲ་བོ་ཅིག་ཞུ་གི་འདུག་ག་རེ་ཟེར་ན། བོད་སྲིད་སྐྱོང་ཟེར་ཡ་དེ་ད་བོད་ཀྱི་ཅིག་མ་འོངས་པའི་བདེན་མཐའ་སེལ་ཐུབ་པའི་འགོ་ཁྲིད་མཁན་མི་ཅིག་ཆགས་དགོས་རེད། དེ་ཡིན་དུས་ད་ལྟའི་ཆ་ཡིན་ན་ཅིག་བཙན་བྱོལ་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་སྡུག་ཙམ་མ་གཏོགས་བོད་ནང་གི་གནས་སྟངས་དང་བོད་ནང་གི་ཅིག་མི་མང་གི་དཀའ་ངལ་དེ་ཞེ་དྲག་གླེང་གི་མི་འདུག་ཟེར་དེ་འདྲའི་གསུང་མཁན་མང་པོ་འདུག་ད་དེ་ཁྱེད་རང་གཅིག་པོ་དྲི་བ་མ་རེད། སྲིད་སྐྱོང་འོས་མི་ལ་བཞེངས་མཁན་ཚང་མ་དེ་འདྲའི་གསུང་བསྡད་ཀྱི་འདུག་དེ་བྱས་དུས་སྒང་ལ་བཀྲ་ཤིས་དབང་འདུས་ལགས། ཁྱེད་རང་གིས་དེ་རིང་གོ་སྐབས་འདི་བརྒྱུད་ནས་ད་བོད་ནང་གི་བོད་མི་དེ་ཚོ་ལ་ཅིག་ཁྱེད་རང་སྲིད་སྐྱོང་ལ་འདེམས་ཡ་གི་འོས་ཤོག་བླུག་ཡ་གི་རང་དབང་འདི་ད་ཡོད་པ་མ་རེད། ཡིན་ན་ཁྱེད་རང་ཚོ་བོད་ནང་ན་ཡོད་པའི་བོད་མི་དེ་ཚོ་ལ་ག་རེ་གསུང་ཡ་ཡོད། ལགས། ད་ད་ལྟ་ང་ཚོ་བོད་ནས་ད་དྲི་བ་ཟེར་བ་རེད། འདི་ཅིག་བསམ་འཆར་ཡོང་བསྡད་པ་ད་ཅིག་བོད་ནང་ལ་ཡ་ནི་ཅིག་ལས་འཆར་དམིགས་བསལ་གང་ཡང་མི་འདུག་ནི་ཅིག་འདི་འདྲའི་བསམ་ཚུལ་འདི་ཡོང་གི་ཡོད་ས་རེད། རྩ་བའི་སྤྱིར་བཏང་ངེད་ཀྱི་ལས་འཆར་དེ་ད་ལྟ་དོན་གནད་བཞི་དེ་ཨིན་ཇིའི་ཚིག་གི་སིན་ཟེར་མཁན་ནང་ལ་ཨིན་ཅིག་གི་གྲོས་མོལ་དེ་གཅིག་རྒྱུན་གནས་སམ་སྲ་བརྟན་དེ་གཉིས། དཔལ་འབྱོར་དེ་གསུམ། མ་དེ་ཤེས་ཡོན་དེ་གསུམ། དཔལ་འབྱོར་དེ་བཞི་འདི་ཨ་ནི་ཅིག་གི་བོད་དོན་བདེན་མཐའ་གསལ་ཐབས། གཞིས་བྱེས་མཉམ་འཛོམས་ཡོང་ཐབས་ཀྱི་ཆེད་དུ་ཨ་ནི་ཅིག་འཕྲལ་ཕུགས་རྒྱང་གསུམ་ཐོག་ལ་ལས་འཆར་ཡིན་ཞུ་གི་ཡོད། ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཐབས་ཀྱི་ཆེད་དུ་བོད་དོན་བདེན་མཐའ་གསལ་ཐབས་ཟེར་ཏེ་འཕྲལ་དུ་བྱེད་དགོས་དེ་ང་ཚོ་ཨ་ནི་གྲོས་མོལ་གྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་འདི་ང་ཚོས་ཀྱི་ཨ་ནི་ད་ཅིག་དུས་ཡུན་འདི་རིང་ལ་ཡ་ཨ་ནི་ང་ཚོས་ཅིག་གཞིས་ཆགས་སྲ་བརྟན་རེད། ང་ཚོ་བོད་མི་སྒྲིག་འཛུགས་འདི་ནི་འདི་རྒྱུན་གནས་ཐུབ་པ་ཅིག་སྲ་བརྟན་ཐུབ་པ་ཅིག་བཟོ་དགོས་གལ་ཆེན་པོ་ཆགས་འདུག་དེ་འདྲ་སོང་ཙང་ཡང་གཞིས་ཆགས་སྲ་བརྟན་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ལོ་གཞོན་པ་ལ་ཤེས་ཡོན་དང་མི་མང་ལ་དཔལ་འབྱོར་ཡར་རྒྱས་བཏང་བྱས་མ་འོངས་པ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡ་ཨ་ནི་བོད་ཅིག་བོད་སླར་གསོ་བྱེད་ཡ་དང་བོད་འཛུགས་སྐྲུན་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་ད་ལྟ་ནས་ཨ་ནི་གྲ་སྒྲིག་ཡང་སེ་བྱེད་ཀྱི་ཡིན། ཤེས་ཡོན་ལོ་གཞོན་པ་ཚོ་ལ་ཤེས་ཡོན་གྱི་ཅིག་ཚད་མཐོ་བོ་བཟོས་ཅིང་དེ་ཡང་ཅིག་མི་སྣ་གསོ་སྐྱོང་ཤེས་ཡོན་གྱི་ཅིག་རིགས་གཅིག་རྐང་འཛིན་མང་པོ། ཆེད་ལས་པ་མང་པོ་དེ་འདྲ་བསྐྲུན་བྱས་ནས་ང་ཚོ་འབད་བརྩོན་ད་ལྟ་ད་ཅིག་གྲ་སྒྲིག་ཡང་སེ་བྱེད་དགོས་ཀྱི་འདུག་མི་མང་ལ་དཔལ་འབྱོར་བཟོ་བའི་སྐབས་ལ་ད་ཅིག་རིག་པ་གསར་བ་མང་པོ་འཛུགས་སྐྲུན་ལས་གཞི་མང་པོ་བཙུགས་ཤིང་དེ་ཚོའི་ཐོག་ནས་མ་འོངས་པ་ལ་ཡང་ནི་བོད་སླར་གསོ་ཡོང་ཡ་ཆེད་དུ་ང་ཚོས་ལས་འཆར་དེ་འདྲ་མིན་འགྲིག་གི་ཡོད། དེའི་ཆེད་དུ་ཡིན་ཞུ་ཡོད། ལགས་སོ། བཀྲ་ཤིས་དབང་འདུས་ལགས། ད་ལྟ་ཁྱེད་རང་གསུང་བ་ནང་བཞིན་གྱི་ད་བོད་ཀྱི་དོན་དག་ཐག་གཅོད་གཙོ་བོ་དེ་ཡིན་ན་གྲོས་མོལ་དེ་རེད་ཟེར་གསུངས་སོང་། ཨ་ནི་དེའི་སྐོར་ལ་ཡིན་ན་ང་ཚོ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་པད་མ་རྡོ་རྗེ་ཟེར་མཁན་ཅིག་གིས་ད་རྒྱལ་བའི་གྲོས་མོལ་གྱི་སྐོར་ལ་དྲི་བ་ཅིག་འདོན་གྱི་འདུག་ད་ལྟ་བར་དུ་སྐུ་ངོ་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གནང་བྱས་ལོ་5་རྫོགས་ཀྱི་ཡོད་རེད། ད་ལོ་5་དེ་རྫོགས་པ་དེ་ནང་ལ་རྩ་བའི་ཅིག་གི་གཞིས་ཆགས་ཁག་ལ་ཡ་སྲ་བརྟན་དང་ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་གྱི་མི་སྣ་ཁག་ལ་ཡ་འབྲེལ་བ་གནང་ཡ་དེ་སྲིད་སྐྱོང་སུ་འཁོད་པ་ཡིན་ན་ཧ་ལམ་འགྲུབ་ཐུབ་ཡས་ཀྱི་དེ་འདྲ་གི་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་འགག་ཐུག་ས་ཟེར་ན་རེད། གཙོ་བོ་འདི་ད་བོད་རྒྱ་ཞི་མོལ་འདི་རེད། ད་ད་ལྟ་ཅིག་སྐུ་ངོ་བློ་བཟང་སེང་གེ་མཆོག་ལྟ་བུ་མཚོན་པ་ཡིན་ན། བོད་ནས་ཡོང་མཁན་གྱི་བོད་པ་ཚོ་དང་ལྷག་པར་དུ་ཕ་མ་བོད་ལ་ཡོད་པའི་གི་བོད་ཕྲུག་ཚོའི་དོན་དག་ལ་ཡ་ཕྱག་ལས་ཏིལ་འབྲུ་ཙམ་ཡང་གནང་མི་འདུག་བསམ་པའི་གི་དེ་འདྲས་ཀྱི་ཚོར་སྣང་ཞིག་སྐྱེས་སོང་། དེ་འདྲས་སོང་ཙང་ད་སྐུ་ངོ་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་ལ་འཁོད་པ་ཡིན་ན། ཨ་ནི་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡ་ཕྱག་ལས་དམིགས་བསལ་ག་རེ་གནང་ཡ་ཡིན་པས་དེ་ངེས་པར་དུ་ཡོང་དགོས་ཀྱི་འདུག་དེ་འདྲ་སོང་ཙང་འཆར་གཞི་ག་རེ་ཡོད་པས། བོད་ནས་ཡོང་མཁན་གྱི་བོད་ཕྲུག་ཚོ་ལ་ཡ་འགན་ག་ཚོད་འཁུར་གྱི་ཡིན་པས་འདི་ཐོག་ལ་ཡ་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ད་ནི་ད་ཅི་གོང་དུ་ཞུས་ཡིན། བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་གལ། བོད་དོན་བདེན་མཐའ་གསལ་ཐབས་ཆེད་དུ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་གལ་ཆེན་པོ་ཞེ་པོ་རེད། ཨ་ནི་ད་ལྟའི་སྲིད་སྐྱོང་དང་བཀའ་ཤག་གི་ལས་དོན་ག་རེ་ནོར་གྱི་ཡོད་ཟེར་ན། ཨ་ནི་ཅིག་ཕྱི་སྡོད་རྒྱ་མི་དམངས་གཙོ་དོན་གཉེར་ཚོ་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་ཅིག་རྒྱ་ནག་ཁ་གཏད་བཅག་ཡ་དེ་ནོར་གྱི་འདུག་སྟེ། དེ་མ་འོངས་པ་ངས་བཀའ་ཤག་དེ་མཚམས་འཇོག་བྱེད་ཀྱི་ཡིན་སྟེ། ཐད་ཀར་རྒྱ་མི་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་བོད་དོན་སེལ་ཐབས་དང་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། ཕྱོགས་གཉིས་ནས་ཨ་ནི་སྐུ་ཚབ་བསྐོ་བཞག་བྱས་རྗེས་ནས་ཨ་ནི་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ཨ་ནི་ཅིག་རྒྱ་མི་དཔོན་རིགས་ཚོས་ཀྱི་ད་འབྲེལ་བ་ཡོད་མཁན་གྱི་མཁས་དབང་དང་བླ་ཆེན་མི་ཆེན་ཅིག་ཆབ་སྲིད་པ་མི་སྣ་དེ་ཚོའི་བརྒྱུད་ནས་ཨ་ནི་ཐད་ཀར་འབྲེལ་བ་བྱས་རྗེས་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱེད་ཡ་དེ་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ལགས། ཁྱེད་རང་གིས་གསུངས་པ་ཡིན་ན་ད་ལྟ་རྒྱ་བོད་འབྲེལ་མོལ་བསྐྱར་མཐུད་བྱེད་ཡ་ལ་ཅིག་བླ་ཆེན་དང་མི་ཆེན་ཚོང་པ་དེ་འདྲས་འཇུག་གི་ཡིན་ཟེར་ཅིག་གསུངས་སོང་། ཡིན་ན་རྒྱ་ནག་ཕྱི་སྡོད་དམངས་གཙོ་དོན་གཉེར་བ་དེ་ཚོ་ཁྱོན་ནས་ཅིག་འབྲེལ་བ་བྱེད་ཀྱི་མེད་ཟེར་གསུངས་སོང་། དེ་ག་རེ་ཡིན་ན། དམངས་གཙོ་ར་དེ་ཁྱད་པར་ག་རེ་ཡོད་རེད། དེ་གཉིས་བར་ལ་ཁྱད་པར་མང་པོ་ཡོད་རེད། ད་ལྟ་དེ་དམངས་གཙོ་དོན་གཉེར་བྱེད་དུས་རྒྱ་མི་གིས་ད་དམར་ཤོག་གཞུང་དེ་ནི་སྟོབས་སྐྱོར་སློག་གི་ཡིན། ད་ཅིག་དམངས་གཙོ་བསྒྱུར་གི་ཡིན་ཟེར་མཁན་འདི་ཡིན་དུས་སྒང་ལ་ཡ་ད་རྒྱ་མི་རྒྱ་ནག་དམར་པོའི་གཞུང་གི་དགྲ་བོ་ངོ་མ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་དགྲ་བོ་མཉམ་དུ་ལག་པ་སྦྲེལ་བྱས་ནས་ནི་ཕར་ཕྱོགས་དེ་ལ་ཡ་ཨ་ནི་དེ་ཁ་གཏད་བཅག་ཡ་བྱེད་དུས་ཁོ་ཚོ་རང་བཞིན་གྱིས་ཨ་ནི་ཁོང་ཁྲོ་ཟ་གི་ཡོད་རེད་བ། དེ་ཁོང་ཁྲོ་ཟ་གི་རེད་བ་དེ། ཅེས་ངས་དཔེ་ཆུང་ཆུང་བཞག་ཡོད། དཔེར་ན་མི་ཚང་གཅིག་བཟའ་ཚང་གཉིས་དཀའ་ངལ་བྱུང་བ་ཡིན་ན། ཨ་ནི་དཔེ་དེ་སྐྱེ་དམན་དེ་སོ་སོ་ནང་ལོག་བྱས་ཨ་ནི་ཁ་བྲལ་འགྲོ་བ་ནི་རྙོག་དྲ་དེ་ཆེར་འགྲོ་གི་རེད། རྙོག་དྲ་ཆུང་འགྲོ་གི་མ་རེད། སྐད་ཆ་བཤད་ནས་རྙོག་དྲ་སེལ་ཐབས་བྱེད་དགོས་རེད། དེ་མཉམ་དུ་ལ་སྐྱེ་དམན་དེ་གི་ཕ་མ་དེ་ཚོ་ཡར་ལངས་ཡོང་བྱས་ཁོ་ཚོ་མཉམ་དུ་རྡོག་སྒྲིལ་ཡོང་ན་རྙོག་དྲ་དེ་ཚོ་ཆེར་འགྲོ་གི་རེད་མ་གཏོགས་ཅིག་དེ་ནས་དེ་རྙོག་དྲ་སེལ་ཐུབ་མ་རེད། དེ་འདྲ་སོང་ཙང་འདི་ག་རེ་ཡིན་མཉམ་དུ་བསྡད་བྱས་ནས་ནི་ཁ་ཐུག་སྐད་ཆ་བཤད་བྱས་ནས་སེལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། གང་ལྟར་ང་ཚོས་ད་ལྟ་རྒྱ་ནག་དམར་པོའི་གཞུང་དེ་ད་ལྟའི་ཆ་ལ་ཡ་ཅིག་འཐབ་ཕྱོགས་གཅིག་གྱུར་དཔོན་རིགས་མཉམ་དུ་འབྲེལ་བ་བྱས་ནས་ནི་གྲོས་མོལ་སླར་གསོ་བྱེད་དགོས་པ་རེད། འདི་ཐད་ཀར་འབྲེལ་བ་བྱེད་དགོས་འདུག་བསམ་གྱི་ཡོད་ཞུ་ཡིན། རེད། ད་ལྟ་ཁྱེད་རང་གིས་ག་དུས་ཡིན་ན་འདི་གཅིག་གསུང་གི་འདུག་རྒྱ་བོད་འབྲེལ་མོལ་བསྐྱར་མཐུད་བྱེད་ཡ་ལ་རྒྱལ་སྤྱིའི་སྒང་ནས་གནོན་ཤུགས་དེ་ཆེ་རུ་གཏོང་དགོས་གི་ཟེར་ནས། ད་ལྟ་ཡིན་ན་རྒྱལ་སྤྱིའི་སྒང་ལ་གང་ལ་གང་འཚམ་ཅིག་བྱས་བསྡད་ཀྱི་ཡོད་རེད། ཁྱེད་རང་གིས་ད་རྒྱལ་སྤྱིའི་སྒང་དང་ཡང་ན་རྒྱལ་ཁབ་གཞན་པ་གི་སྲིད་གཞུང་ང་ད་ལྟ་བྱེད་མ་ཐུབ་པ་དེ་ལས་ལྷག་པ་ཅིག་ག་རེ་ཅིག་འཆར་གཞི་ཡོད། ལགས། རྒྱལ་སྤྱིའི་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་ད་ཚད་དམའ་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་སྔོན་མ་ཡིན་པ་ཡིན་ན་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡ་སྔོན་མ་གཞུང་འབྲེལ་གྱི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་བར་སྐབས་ཅིག་འདི་མེད་པ་ཆགས་རེད། དེ་འདྲ་སོང་ཙང་ད་འདི་ཚོ་སླར་གསོ་བྱེད་དགོས། བོད་དོན་རྒྱབ་སྐྱོར་ཚོགས་པ་སྔོན་མ་སྐབས་ཅིག་400་500་ལས་ཀ་ཚོ་ད་ལྟའི་ཆ་ལ་ད་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལས་འགུལ་སྤེལ་བའི་སྐབས་ལ་ཡ་ཕྱི་རྒྱལ་མི་ཧ་ལམ་མི་འདུག་བ། བྱས་ཙང་འདི་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་བཟོ་དང་སླར་གསོ། དེ་ནང་བཞིན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་བཟོ་དང་སླར་གསོ་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་ཅིག་ནུབ་ཕྱོགས་རྒྱལ་ཁབ་ཡར་ཐོན་ཅན་རྒྱལ་ཁབ་ཚོ་དཔོན་རིགས་ཚོ་གིས་ཨ་ནི་རྒྱ་མི་དཔོན་རིགས་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་ཡ་ཨ་ནི་བོད་དོན་གླེང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་སྟེ། དེ་འདྲས་ཀྱི་གྲོས་ཆོད་དེ་འདྲས་ཅིག་གྲོས་ཆོད་ནན་པོ་དེ་བཞག་དགོས་འདུག་སྔོན་མ་སྐབས་ཅིག་ལ་ཡ་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་སླར་གསོ་མ་བྱས་པ་ཡིན་ན་ལོ་3་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་གཞུང་ངོས་འཛིན་བྱེད་ཀྱི་ཡིན་ཞེས་དེ་འདྲས་ཀྱི་ཨ་ནི་དེ་ཡུ་རོབ་གྲོས་ཚོགས་ནང་ལ་བཞག་ཐུབ་པ་བྱུང་ཡོད་རེད། དེ་འདྲ་འདྲ་བ་ཅིག་ཨ་ནི་ཅིག་གྲོས་ཆོད་དེ་འདྲ་བཞག་ཐུབ་པ་དེ་འདྲ་དེ་གི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཡ་སྔོན་མ་ང་ཚོ་འབྲེལ་བ་ཡོད་བསྡད་ས་གི་ལྷོ་ཨ་ཕི་རི་ཀ་དེ་ནང་བཞིན་གྱི་ད་ལྟ་ཅིག་དེ་ལྷོ་ཀོ་རི་ཡ་ཟེར་ཡ་དང་ར་ཤི་ཡ་དེ་ཚོའི་ནང་ལ་ད་དཔེ་ད་ལྟའི་ཆ་ལ་ཡ་ནི་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཅིག་དེ་འདྲས་དཔེ་ཚད་དམའ་པོ་ཆགས་བསྡད་འདུག་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་དེ་འདྲའི་དཀའ་ངལ་དེ་འདྲ་ཡོད། ད་དེ་ཚོ་ལུང་པ་དེ་འདྲ་འགྲོ་དགོས་འདུག་དེ་ཚོ་ལུང་པར་འགྲོ་བཞིན་ལས་འགུལ་སྤེལ་དགོས་འདུག་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་གསར་བཟོ་སླར་གསོ་བྱེད་དགོས་དེ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བཀྲ་ཤིས་དབང་འདུས་ལགས། ད་རྒྱ་བོད་འབྲེལ་མོལ་དེ་ཧ་ཅང་གལ་ཆེན་པོ་རེད། དེ་བྱས་ནས་ད་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན། ཅིག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟིག་ཡར་ཕྱི་ལོ་2009་ལོ་ཕུལ་ཡོད་རེད། ད་ཡིན་ན་རྒྱ་ནག་གཞུང་གིས་ད་དེ་ཡིན་ན་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་ཡིན་ན་རྒྱ་ནག་ཁ་བྲལ་གཏོང་བ་དང་ནི་རང་བཙན་གྱི་ལམ་ཁ་ཅིག་རེད། དེ་ལ་ཅིག་ང་ཚོ་སྐད་ཆ་བཤད་ཡ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས་ཡིག་ཐོག་དང་ངག་ཐོག་གང་ས་གང་ལ་ད་མང་པོ་ཅིག་བཤད་ཡོད་རེད། ཨ་ནི་ཁྱེད་རང་གིས་དེ་ག་རེ་དགོངས་ཀྱི། རྒྱ་ནག་གཞུང་གིས་ག་རེ་བྱས་ནས་དེ་ཟེར་གྱི་ཡོད་རེད། ཁོ་རང་ཚོ་གི་ངོས་ནས་དབུ་མའི་ལམ་གྱི་ སྲིད་བྱུས་ཀྱི་དགོངས་དོན་དུ་མ་གཏོགས་པ་རེད། ཡང་ན་དེ་རྟོགས་བྱས་ནས་བཀའ་མོལ་བྱེད་འདོད་མེད་པ་ཞིག་གི་ངོས་ནས་རྒྱ་ནག་གཞུང་གིས་དེ་ཟེར་གྱི་ཡོད་རེད་བསམ་གྱི་འདུག། འདི་སྲིད་བྱུས་འདི་ངས་ཀྱིས་ག་རེ་བསམ་གྱི་ཡོད་ཟེར་ན་ད་ཡག་པོ་རྟོགས་ཡོད་མ་རེད་བསམ་གྱི་འདུག། ཨ་ནི་སྤྱིར་བཏང་ནས་ངས་ག་རེ་ཞུ་ཡོད་ཟེར་ན་ད་ཅིག་བོད་རྒྱ་དཀའ་རྙོག་གི་ལྡེ་མིག་འདྲ་བོ་དེ་ད་རྒྱལ་བ་རིན་པོ་ཆེ་བོད་རྒྱ་དཀའ་རྙོག་གི་ལྡེ་མིག་འདྲ་བོ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་རིང་ལ་ཡ་བོད་རྒྱ་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན་ཨ་ནི་འདི་ཅིག་བོད་པ་ཙམ་མ་ཡིན་པ་རྒྱ་མི་ཚོ་ལ་ཨ་ནི་ཁེ་ཕན་ཆེན་པོ་ཡོད་རེད་ཟེར་ངས་བསམ་བསྡད་ཀྱི་ཡོད་ལ་ཞུ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་རྒྱ་མི་དཔོན་རིགས་ཚོ་གི་ད་ལྟའི་དཔོན་རིགས་ཚོ་གི་ཨ་ནི་ཅིག་འདི་གོ་སྐབས་འདི་ཟིན་བྱས་ནས་རྒྱལ་བ་རིན་པོ་ཆེ་དབུ་བཞུགས་རིང་ལ་ཡ་བོད་དོན་དཀའ་རྙོག་སེལ་ཐུབ་པ་ཡིན་ན་ཨ་ནི་ཅིག་དངོས་གནས་གཉིས་སྨན་ཞིག་རེད། གཉིས་ཀ་ལ་གཉིས་ཕན་ཞིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་ཚོས་ཀྱི་ཁོང་རྣམ་པ་ཚོ་ཅིག་གོ་རྟོགས་སྤེལ་དགོས་གལ་ཆེན་པོ་རེད་བསམ་གྱི་ཡོད། འདིའི་ཐོག་ང་ཚོ་ལས་འགུལ་བརྩམ་དགོས་འདུག་བསམ་གྱི་ཡོད། ལགས་སོ། ད་རྒྱ་ནག་གཞུང་གིས་ག་དུས་ཡིན་ན་བོད་དོན་ཟེར་བ་ཞིག་གི་སྒང་ཁོ་ཚོས་སྐད་ཆ་བཤད་ཀྱི་མིན། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་གི་སྒང་སྐད་ཆ་བཤད་ཀྱི་ཡིན་ཟེར། ད་སྔོན་མ་ནས་སྲིད་བྱུས་དེ་ཟིན་བསྡད་ཡོད་རེད། ད་ལྟ་ཡིན་ན་ད་ག་རང་རྒྱ་ནག་གཞུང་གིས་ཟེར་གྱི་ཡོད་རེད། ད་ཁྱེད་རང་གིས་སྲིད་སྐྱོང་བ་གི་ཡ་ཡིན་ན་ཅིག་རྒྱ་བོད་འབྲེལ་མོལ་གྱི་སྐུ་ཚབ་དེ་བསྐོ་གི་ཡིན། འཕྲལ་མ་ཉིད་དུ། དེ་ཨ་ནི་ཁྱེད་རང་གི་ད་སྐུ་ཚབ་དེ་བསྐོ་ཡ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་རྒྱལ་བ་རིན་པོ་ཆེ་སྒེར་གཅིག་གི་དོན་དག་སྒང་ནས་ཟེར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཅིག་མཚོན་ཐུབ་པ་ཅིག་གི་སྐུ་ཚབ་ཅིག་གིས་ད་རྒྱ་ནག་གཞུང་ལ་འབྲེལ་མོལ་དེ་བསྐྱར་ཐེངས་བྱེད་ཀྱི་ཡིན་གསུང་གི་ཡོད་རེད། ད་ལྟའི་ཆ་ནས་སྤྱིར་བཏང་དེ་ད་བོད་རྒྱ་འབྲེལ་མོལ་ཡིན་པ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་བརྩི་གི་ཡོད་རེད། འདས་པའི་ལོ་རྒྱུས་ནང་ལ་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་བོད་རྒྱ་འབྲེལ་མོལ་བྱས་བསྡད་པ་རེད། ཐེངས་དགུ་ལ་གནང་བ་དེ། ཨ་ནི་ད་ཁོ་དུས་ཚོད་དུས་ཚོད་པ་གནས་སྟངས་དཔག་པ་རེད་བསམ་གྱི་འདུག། ཨ་ནི་ཅིག་བོད་མི་སྒྲིག་འཛུགས་ངོས་ནས་སྐུ་ཚབ་བསྐོས་ཀྱི་འདི་ལ་ཡ་ཨ་ནི་ཅིག་འགྲིག་གི་ཡོད་ན་ང་ཚོས་བོད་མི་སྒྲིག་འཛུགས་རང་ནས་སྐུ་ཚབ་བསྐོས་ཡ་རེད། དེ་མེད་ན་རྒྱལ་བ་རིན་པོ་ཆེ་སྐུ་ཚབ་དགོས་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཚབ་ངོ་བོ་ཐོག་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱེད་དགོས་ཀྱི་འདུག། དེ་མུ་མཐུད་འགྲོ་ཐབས་བྱེད་དགོས་ཀྱི་འདུག་བསམ་གྱི་ཡོད། ལགས་སོ། ད་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལྟ་བར་དུ་དམིགས་བསལ་སྐུ་ཚབ་འབྲེལ་མོལ་སྐུ་ཚབ་དེ་བསྐོས་ཡོད་པ་མ་རེད། ཁོང་གིས་སྔོན་མ་གསུངས་པ་ཡིན་ན་ད་རྒྱ་ནག་དང་མཉམ་དུ་འབྲེལ་བ་ཡོང་ནས་བཀའ་མོལ་བྱེད་པའི་དུས་ཚོད་ཅིག་བྱས་པ་ཡིན་ན་སྐུ་ཚབ་དེ་བསྐོ་ཆོག་ཆོག་ཡིན་ཟེར་ནས་ཅིག་གསུངས་ཡོད་པ་རེད། སྐུ་ཚབ་བསྐོས་མེད་དུས་སྒང་ལ་ད་ད་ལྟ་གི་འབྲེལ་བ་དེ་ར་ཡོང་གི་མེད་ཡ་ཅིག་ཕལ་ཆེར་ཡིན་གྱི་རེད། ད་ཁྱེད་རང་གིས་ད་ལྟ་ཐད་ཀར་རྒྱ་ནག་གཞུང་དང་འབྲེལ་བ་བྱེད་མ་ཐུབ་པ་ཡིན་ན་ར་ད་སྐུ་ཚབ་དེ་ལམ་སང་བསྐོ་གི་ཡིན་ཟེར་གསུང་གི་ཡོད་རེད། ད་སྐུ་ཚབ་བསྐོ་ཡ་ལ་ཡང་སྐུ་ཚབ་ཀྱི་ཅིག་ཆ་རྐྱེན་དང་ཅིག་ཤེས་འཇོན་ད་རྒྱ་ནག་གཞུང་གི་སྲིད་ཇུས་དེ་ཧ་གོ་ཡ་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད། ཁྱེད་རང་གི་སྐུ་ཚབ་དེ་ག་འདྲས་ཅིག་བསྐོ་གི་ཡིན། རེད། ད་སྤྱིར་བཏང་ངས་ག་རེ་བསམ་གྱི་ཡོད་ཟེར་ན། ད་ལྟ་བོད་རྒྱ་འབྲེལ་མོལ་གྱི་ད་ལྟ་ཚོགས་ཆུང་ཞིག་ཡོད་རེད། དེ་ནང་ལ་ཡ་ཨ་ནི་དེ་སྔོན་ད་ལྟ་བོད་རྒྱ་འབྲེལ་མོལ་གནང་མྱོང་མཁན་གྱི་མི་སྣ་ཚོ་འདི་ནང་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བསམ་གྱི་ཡོད་བསམ་པ་རེད། གཅིག་དེ་དེ་ནི་འགྲོ་བ། ཨ་ནི་ང་ཚོ་ཚོགས་ཆུང་གི་རང་གྲོས་བསྡུར་བྱས་ནས་ད་མི་སྣ་ག་འདྲས་དགོས་ཀྱི་ཡོད་མེད་དེ་སྐབས་དུས་ལ་ཡ་ཐག་ཆོད་རེད། རྩ་བའི་སྤྱིར་བཏང་ད་ཅིག་རེད། བོད་རྒྱ་གཉིས་ཀྱི་ཆབ་སྲིད་ཐོག་ལ་ཡ་གོ་རྟོགས་ཡོད་མཁན་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་ཁྲིམས་ཟེར་ནས་རེད། ད་ཅིག་རྒྱལ་སྤྱིའི་གནས་སྟངས་སྐོར་ལ་མགོ་ཚོས་མཁན་དགོས་ཀྱི་ཡོད་རེད། ཨ་ནི་བོད་ནང་གི་གནས་སྟངས་སྐོར་མགོ་ཚོས་མཁན་ད་ཅིག་ག་ཚོད་ཀྱི་གནས་སྟངས་མགོ་ཚོས་པ་དང་ཨ་ནི་ཅིག་ཤེས་འཇོན་ཡོད་པ་བྱས་ན་གང་ཞིག་ཡག་ག་གི་རྣམ་པ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཞུ་བསམ་གྱི་ཡོད་རེད། ལགས་སོ། ད་ང་ཚོ་དྲི་བ་གཞན་པ་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་པད་མ་ཆོས་སྒྲོན་ཟེར་མཁན་ཅིག་གིས་དྲི་བ་ཅིག་དྲི་གི་འདུག། དེ་ཅིག་གསན་གཟིགས་གནང་རོགས། ངའི་དྲི་བ་འདི་སྲིད་སྐྱོང་གི་འོས་མི་ཚང་མ་ལོ་ཡིན། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་ཨ་ནི་ལབ་ཡ་འདི་ཨ་ནི་ཊོ་པིག་འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ར། ཨ་ནི་སྤྱི་འཐུས་མེམ་བར་སི་ལ་ད་ལྟ་བར་དུ་མི་འདུག། ཨ་ནི་གཅིག་ཀྱང་སླེབས་ཡོད་མ་རེད། དངོས་གནས་བྱས་ན་ཨ་ནི་ལབ་ཡ་འདི་ཆོས་ལུགས་དང་ཨ་ནི་བུད་མེད་གཉིས་ཀ་ཐོག་ནས་ཨ་ནི་འདི་སྤྱི་འཐུས་ལ་ལངས་ཡ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་གཅིག་ཀྱང་སླེབས་ཡོད་མ་རེད། དེ་རྒྱུ་མཚན་འདི་ག་འདྲས་འགྲོ་གི་རེད་བསམ་གྱི་འདུག། མེད་ན་མི་གིས་མི་འདུག་རྐང་མི་མང་གིས་རྐང་བཙུགས་ནས་མ་བདམས་པ་རེད། རེད་བས། མེད་ན་ཁོང་ཚོ་ཨ་ནི་འདི་ཚོ་ཆབ་སྲིད་ལ་དོ་སྣང་མེད་པས་རེད་བས། ཨ་ནི་འདི་སྒང་ལ་ཨ་ནི་ཁྱོད་ཚོ་ལ་བསམ་ཚུལ་ག་རེ་འདུག། ཐུགས་རྗེ་གནང་། ད་འོ་སྤྱིར་བཏང་ཕྱོགས་གཅིག་ནས་ད་འདི་ཡིན་གྱི་བསམ་གྱི་འདུག། ཨ་ནི་མི་འབོར་ཁོ་རང་ཉུང་ཉུང་རེད། ཕྱོགས་གཉིས་ནས་ད་ཅིག་ད་ལྟའི་སྤྱི་ཚོགས་ནང་ལ་ཡ་བུད་མེད་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ད་ཅིག་འགན་འཁྱེར་ཡ་ནང་ལ་ཡ་དཀོན་པོ་ཡོད། སྤྱིར་བཏང་ད་སྤྱི་འཐུས་ནང་ཨ་ནི་མི་འདུག་ཟེར་ཡ་ནང་བཞིན་ང་ཚོའི་དཔེར་ན་གཞུང་ཞབས་ནང་ལ་ཡ་ཨ་ནི་ཅིག་ དྲུང་ཆེའི་གནས་རིམ་ཐོག་ལ་ཡ་ཨ་ནི་བུད་མེད་གཅིག་ཙམ་དེ་འདྲའི་གི་གནས་སྟངས་དེ་འདྲ་དང་། ཨ་ནི་ང་ཚོ་དཔེར་ན་ས་གནས་འགོ་འཛིན་ཚོ་ནང་ལ་ཡ་བུད་མེད་གཅིག་གཉིས་མ་གཏོགས་མེད་དེ། ས་གནས་འགོ་འཛིན་55་ནང་ལ་ཡ་ཨ་ནི་བུད་མེད་གཅིག་གཉིས་མ་མེད་དེ། དེ་འདྲ་གནས་སྟངས་མང་པོ་ཡོད་རེད་དེ། ཁོ་དུས་ཚོད་དུས་ཚོད་ཐོག་ནས་ཁོ་གཅིག་རང་བཞིན་འགྱུར་བ་གཅིག་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ཁོ་ན་ནང་ལ་ཡ་ད་དེ་བཙུན་མ་ཉུང་ཉུང་ཆགས་བསྡད་ཡོད་རེད་བ། ཕྱོགས་གཅིག་ནས། ཕྱོགས་གཉིས་ནས་ད་ལྟ་འདི་གི་ལམ་ལུགས་དེ་གསར་པ་རེད། ཉེ་ཆར་དེ་ཕྱིས་སུ་དེ་མང་པོ་ཆགས་ཡོད་མ་རེད། སྔོན་མ་བཙུན་མ་ཁོ་རང་ཅིག་གྲངས་ཉུང་ཉུང་ཞིག་རེད། ལགས་སོ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མཐོ་རིམ་ལས་བྱེད་ནང་ན་ར་བུད་མེད་ཉུང་ཉུང་ཞིག་གསུངས་སོང་། ཁྱེད་རང་སྲིད་སྐྱོང་གི་ཡ་ཡིན་ན་ཅིག་བུད་མེད་ཀྱི་ནུས་སྟོབས་དང་བུད་མེད་ཀྱི་སྐོར་ལ་ལས་ཀ་དམིགས་བསལ་ག་རེ་བྱས་ཡོད། ལགས། འདི་གོ་ཡག་པོ་གོ་མ་སོང་། ད་བུད་མེད་ཀྱི་ཐོག་ལ། བུད་མེད་ཀྱི་ཐོག་ལ། ལའོ། རེད། ད་བུད་མེད་ཚོ་ད་ལྟའི་དཀའ་ངལ་ཆེ་ཤོས་ཤིག་ངས་ག་རེ་མཐོང་གི་ཟེར་ན། ད་ལྟ་ངས་ད་ལྟ་ལས་འཆར་འདི་ན་ཡོད་རེད། མི་འབོར་འཕེལ་རྒྱས་ཀྱི་སྲིད་ཇུས་ཟེར་ནས། འདི་དང་འབྲེལ་བ་ཆགས་ནས། ད་ལྟའི་ཆ་ལ་ཡ་བུད་མེད་མང་པོ་ཅིག་ཨ་ནི་ཕྲུ་གུ་སྐྱེད་སྲིང་གི་དུས་ཡུན་འདི་ཐུང་ཐུང་ཡིན་དུས་སྒང་ལ་ཡ་ཨ་ནི་རིགས་གཅིག་གི་ལས་ཀ་གཡུག་དགོས་ཡ་དེ་འདྲ། ཕྲུ་གུ་སྐྱེ་དགོས་བྱུང་ན། དེ་འདྲའི་དཀའ་ངལ་མང་པོ་ཡོད་རེད་ད། ཕྲུ་གུ་གཅིག་གཉིས་གསུམ་བཞི་སྐྱེ་ཡོང་དུས་ཨ་ནི་ཕྲུ་གུ་སྐྱེད་སྲིང་གི་དུས་ཚོད་ཐུང་ཐུང་ཡིན་དུས་ཨ་ནི་ལས་ཀ་གཡུག་དགོས་ཡ་དེ་འདྲ་མང་པོ་ཆགས་ཡོང་། དེ་འདྲ་སོང་མ་འོངས་པ་ལ་ཡང་ངས་ཀྱི་ནི་ཕྲུ་གུ་སྐྱེད་སྲིང་གི་དུས་ཡུན་འདི་ཨ་ནི་ལོ་2་ལ་ཡ་དགོངས་པ་ཞུས་པ་ཡིན་ནའི་ལས་ཀ་མ་ཤོར་ཡ་གི་དེ་འདྲའི་གི་ཨ་ནི་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡིན། མི་འབོར་འཕེལ་རྒྱས་ཀྱི་སྲིད་ཇུས་ནང་ལ་ཡ། དེ་འདྲའི་ཐོག་ནས་ང་ཚོ་བུད་མེད་ཚོ་དེ་སྒྲིག་འཛུགས་ནང་ལས་ཀ་བྱེད་ནས་མུ་མཐུད་གནས་ཐབས་ཤིག་རྩ་དགོངས་ཞུ་མི་དགོས་ཡ་གི་དེ་འདྲའི་གི་སྲིད་ཇུས་བསྟན་དགོས་འདུག་ངས་འདི་གཅིག་བསམ་འདུག་ཞུ་ཡ་ཡིན། ལགས་སོ། ད་དྲི་བ་མཐའ་མ་དེ་ཡིན་ན་ང་ཚོ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་ནས་བསྟན་འཛིན་དབྱངས་སྐྱིད་ཟེར་མཁན་ཅིག་གིས་དྲི་བ་ཅིག་དྲི་གི་འདུག་འདི་ཅིག་གསན་རོགས་ཞུ། ཨ་ནི་ཕྱི་ལོ་2016་ལོའི་སྲིད་སྐྱོང་འོས་མི་བཞེངས་པར་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ་དགའ་བསུ་ཞུ་རྒྱུ་ཡིན། 2016་སྲིད་སྐྱོང་འོས་ཐོབ་ན་སྐུ་ངོ་ངོས་ནས་ད་བར་བཀའ་ཤག་གོང་མ་རྣམས་ཀྱིས་བོད་དོན་ཐོག་ལས་དོན་མ་འགྲུབ་པ་རྣམས་སྒྲུབ་ཐབས་དང་། ཡང་མ་འོངས་སྐུ་ངོ་གི་བྱེད་འཆར་དང་དམིགས་ཡུལ་ཡོད་པ་ནང་ནས་དུས་ཡུན་ལོ་5་ནང་སྒྲུབ་དགོས་དུས་དོན་ཚན་ག་རེ་ག་རེ་སྒྲུབ་ཐུབ་པ་བྱེད་རྩིས་ཡོད་ན། དེ་ངས་སྒྲུབ་ཐུབ་ཀྱི་རེད་བསམ་པ་གང་དང་གང་ཡོད་ན། དེ་སྒྲུབ་ཐབས་ཀྱི་ཐབས་ལམ་གང་ཡོད་ན་ཞུ་རྒྱུ་ཡིན། བཀྲ་ཤིས་དབང་འདུས་ལགས། ད་དྲི་བ་དེ་མང་པོ་ཅིག་གཅིག་པ་ཅིག་ཡོང་གི་འདུག་འདི་ཡིན་ན་ར་ད་མི་མང་མང་པོ་ཅིག་གི་དྲི་བ་མཚོན་ཐུབ་ཀྱི་འདུག་དེ་ཅིག་ག་དེ་ཚོའི་སྒང་གི་ད་ལྟ་ཨ་ཅག་བསྟན་འཛིན་དབྱངས་སྐྱིད་ཀྱི་དྲི་བ་འདི་ཁྱེད་རང་བེད་སྤྱོད་བཏང་བྱས་ནས་ད་འོས་ཤོག་ལྡུག་མཁན་གྱི་མི་མང་དེ་ཚོ་ལ་མཐའ་མ་ཁྱེད་རང་ག་རེ་གསུང་ཡ་ཡོད། ད་ད་ལྟ་དྲི་བ་དྲི་མཁན་དེ་ཡིན་ན་ར་སྲིད་སྐྱོང་ང་འོས་ཤོག་ལྡུག་མཁན་གྱི་ད་བོད་མི་མང་ཅིག་རེད། ཁྱེད་རང་གི་འོས་ཤོག་ལྡུག་མཁན་ཚོ་ག་རེ་གསུང་ཡ་ཡོད། ལགས། ད་སྤྱིར་བཏང་ད་ལྟ་འདི་དྲི་བ་འཕྲོས་ནས་ངེད་ཀྱི་མ་འོངས་པ་ལ་ཡ་ནི་ང་ཚོ་མི་འབོར་འཕེལ་རྒྱས་ཀྱི་སྲིད་ཇུས་གཏན་འབེབས་བྱེད་དགོས་འདུག་ཟེར་ནས་འདི་གཅིག་ངས་ཞུ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་གཞིས་ཆགས་ཁག་དེ་ནི་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་དགོས་འདུག་དེ་འདྲའི་ཐོག་ང་ཚོ་དཔལ་འབྱོར་ཡར་རྒྱས་གཏང་དགོས་འདུག་ཨ་ནི་གཅིག་མི་འབོར་འཕེལ་རྒྱས་ཀྱི་ནི་སྲིད་ཇུས་གཏན་འབེབས་བྱས་ནས་ཨ་ནི་མི་འབོར་འཕེལ་རྒྱས་གཏང་དགོས་འདུག་དེ་འདྲའི་གི་གཅིག་ངས་འདི་ཞུ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་གནས་སྡོད་བོད་རིགས་ཚོ་ལ་ཡ་ནི་ཅིག་བོད་མི་སྒྲིག་འཛུགས་ནང་ལ་ཡ་བོད་མི་སྒྲིག་འཛུགས་ཕྱི་རྒྱལ་གནས་སྡོད་ཀྱི་ད་ཅིག་བོད་རིགས་ཚོགས་པ་ཚོ་བོད་མི་སྒྲིག་འཛུགས་ཁྱབ་ཁོངས་ཀྱི་ནང་ཚུད་ཐབས་ཀྱི་ནི་ང་ཚོ་སྲིད་ཇུས་གཏན་འབེབས་ཟེར་བར་སྒྲིག་གཞི་ལམ་སྟོན་བཟོ་དགོས་ཀྱི་འདུག་ད་དེ་འདྲས་ཀྱི་ལས་འཆར་མང་པོ་ཡོད་རེད། གསར་བ་ད་ལྟ་མེད་བསྡད་པ་དེ་འདྲས། ཨ་ནི་མཐའ་དོན་ངས་གཅིག་ད་ལྟ་འདི་ཞུ་ཡ་ལ་ཡ་ད། ངས་ཁ་སང་གོང་ནས་ཞུས་བསྡད་ཡོད། ང་ཚོ་ད་ལྟ་དམངས་གཙོ་འདི་གསར་པ་རེད། དམངས་གཙོ་འདི་ནང་ལ་ད་ཅིག་གོམ་པ་མདུན་སྤོས་ཟིན་ཀྱང་ད་ལྟ་བར་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ཞིག་གསུངས་འདུག་ཟེར་ནས་ཡོང་བསྡད་པ་རེད། ད་ལྟའི་ཆ་ལ་ད་ཅིག་སྤྱི་ཚོགས་ཁོ་རང་ཅིག་སྐད་འཕྲིན་དང་ཨ་ནི་ཅིག་ངོ་དེབ་དང་དེ་འདྲའི་བརྒྱུད་སྤྱི་ཚོགས་འདི་ཅིག་འཁྲུག་པོ་ཞེ་པོ་ཅིག་དུས་ཚོད་འདི་སྐབས་ལ་ཡ་ང་ཚོའི་དམངས་གཙོ་འདི་ད་ཅིག་གོ་རྟོགས་འདི་ག་མེད་པའི་ཐོག་ནས་སྤྱི་ཚོགས་ནང་ལ་ད་ཅིག་དམངས་གཙོ་གོམ་པ་རྒྱབ་བསྡད་དུས་སྐབས་ལ་ཡ། ཨ་ནི་དེ་འདྲའི་གི་བརྒྱུད་ལམ་བེད་སྤྱོད་བཏང་བྱས་ནས་ཡང་ཅིག་ང་ཚོ་སྤྱི་ཚོགས་ནང་དཀྲུག་མཁན་ཟེར་བ་རེད། ཨ་ནི་ང་ཚོ་དམངས་གཙོ་འཕེལ་རིམ་ལ་ཡ་འགོག་རྐྱེན་བཟོ་མཁན་གྱི་འདི་ཅིག་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་དཔེ་ཅིག་གཞི་མེད་སྐྱོན་འཛུགས་བྱས་དེ་འདྲ་མང་པོ་ཡོང་དུས་དེ་ཚོ་ཐོག་ལ་ཡང་ང་ཚོ་མ་འོངས་པ་ལ་ཡིན་མིན་དེ་ཚོ་མགོ་སྐོར་མ་ཐེབས་པ་བྱེད་དགོས་འདུག་ལགས་སོ། གལ་སྲིད་སྤྱི་བཏང་ངའི་སྐོར་ལས་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ཡ་ཨ་ནི་གཞི་ཡོད་ན་མ་དོན་ཅིག་ང་ཚོ་དེ་གསལ་པོ་བཟོ་དགོས་རེད། དེ་སྤྱི་ཚོགས་ལ་ཡ་ཕན་ཐོགས་ཆེད་དུ་རེད། ཨ་ནི་དེ་འདྲ་སོང་ཙང་ང་ཚོ་གསལ་པོ་བཟོས་ཤོག་འདི་མ་ཡིན་གྱི་ད་སྤྱི་ཚོགས་ནང་གཏུག་བསྡད་མཁན་ཚོ་ཨ་ནི་མི་མང་ནི་འདི་ནང་མགོ་མ་འཐོམ་པ་བྱེད་དགོས་འདུག་ཟེར་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྲིད་སྐྱོང་འོས་མི་ལ་བཞེངས་མཁན་བཀྲ་ཤིས་དབང་འདུས་ལགས་ཀྱིས་སི་ཀའེ་པི་གི་བརྒྱུད་ལམ་བརྒྱུད་ནས་ང་ཚོ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ།